ལ་དེ་ར་རི་ཀོར་ཌི་མི་བྱེད། ལ། བྱེད་ཤི་རོ། ཉན་མཁན་ཡོད་ཀྱི་རོ་ཁ་ཤས། ནམ་རྒྱུན། ཉན་མཁན་ཡོད་རེད་བསམ་གྱི་འདུག་ག་ག་དེ་པའི་བིའུ་50 60 70 དེ་འདྲ་སླེབས་འདུག་ཉན་མཁན་ཡོད་ཀྱི་རོ། 50 60 ཞིག 50 60། ཉན་མཁན་ཅིག་ཡོད་ཀྱི་རོ་ཁོ་རང་ཚོ། ཡ། ཀློག་ཤོག་དབྱངས་ཅན་ཀློག་གས། ངས་ཀློག་ག་བ་ལ་ཆ་རེད་ཁ་སང་ང་ཚོ། ཨ་ལ་ཡིན་གྱི། བླ་མའི། འོ་དེ་ནས་དེ་ནས། བླ་མའི་གནང་ལས། བླ་མའི་གནང་བའི་བེའུ་བུམ་དེ་ལ་བཅང་བ་རེ་བྱས། མགོ་ཐོག་ཏུ་བཞག་པས། ཅི་ཡང་ཟ་རྒྱུ་མེད་པ་ལ། སུག་པ་ལྡེམ་མེར་བ་དང་། དྲེག་པ་ཆིལ་ཆིལ་བ་བྱུང་། རྒྱ་བཤིག་ནས་ལྟ་སྙམ་པ་ལ། ད་དུང་རེ་ཞིག་ལྟ་མ་རན་པའི་བརྡ་ཞིག་བྱུང་ནས་བཞག་དེ་ནས་ལོ་གཅིག་ཙམ་ལོན་པ་དང་གནས་དེར་སྐྱིད་གྲོང་ཚོང་འདུས་པའི་ཁྱི་ར་བ་རི་དྭགས། ཁྱི་ར་བ། ཁྱི་ར་བ་ལབ་དགོས། དེ་རྔོན་པ་སྐད་གྲགས་ཆེན་པོ་ཅིག་རེད། ཧན་ཊར་ལབ་མ་རེད། ཧན་ཊར་ལབ་མ་རེད། དེ་སྐད་གྲགས་ཆེན་པོ། རྔོན་པ་ཁྱི་ར་བ་ཟེར། ལུས་པའི། ཁྱི་ར་བ་འདི་ལ་ཧན་ཊར་ལབ་དགོས་རེད། ཁྱི་ར་བ་རི་དྭགས་མ་གསོད་པ་འགའ་བྱུང་སྟེ། ཐོག་མར་འདྲེ་འདུག་ཟེར་བྲོས་སོང་། མི་དང་སྒྲུབ་པ་པོ་ཡིན་པའི་ལོ་རྒྱུས་བྱས་པས། ཉིད་རང་མི་འདྲ་སྟེ་ལྟར་རུང་ཟེར། ཚུར་བྱུང་ནས་ཕུག་པའི་ནང་ཐམས་ཅད་གཡེངས་ཏེ། ཁྱོད་ཀྱི་སྒྲུབ་རྒྱགས་གང་ན་ཡོད། ངེད་རྣམས་ལ་ཀིར་ཐོངས། ཕྱིས་སྐྱིན་པ་དམར་པོ་སྟེར། མི་གཏོང་ན་གསོད་པ་ཡིན་ཟེར། སྡིགས་སུ་བྱུང་བ་ལ། ང་ལ་ཟ་མིན་པ་ཅི་ཡང་མེད། ཡོད་རུང་སྒྲུབ་པ་པོ་འདེགས་པའང་ཡོད་པ་ལ། འཕྲོག་པའི་འབྱུང་ཐོགས་མེད་བྱས་པས་འཕྲོག་བྱས་པ་མིན། སྒྲུབ་པ་པོ་བཏེགས་པས་ཅི་འོང་ཟེར། བསོད་ནམས་འོང་བྱས་པས་འོ་ན་འདེགས་ཟེར། པང་དུ་བླངས་ནས་ས་ལ་ཡང་ཡང་བརྡབས་པས། དཀའ་ཐུབ་བྱས་པའི་ལུས་ན་ཚེ་གང་རུང་བཟོད་གླགས་མེད། ལུས་ན་ཚེ། དཀའ་ཐུབ་བྱས་པའི་ལུས་ན་ཚེ་རེད། ལུས་ན་ཚེ་མ་རེད། ན་ཚེ། ན་ཚེ། ལུས་ན་ཚེ་གང་རུང་བཟོད་གླགས་མེད་པའི་སྙིང་རྗེ་དྲག་པོ་སྐྱེས། མཆི་མ་ཤོར་བས། གཅིག་ངན་མི་བྱེད་པར་བསྡད་འདུག་པ་དེ་ན་རེ། ཁོ་རེ་ཚོ་ཁོང་ཆོས་པ་རྣམ་དག་ཅིག་ཡིན་པར་འདུག་དེ་མིན་ནའང་མི་རི་པོ་འདི་ལ་དེ་ཚུགས་བྱས་པས་ཕོ་སྐྱེས་པར་མི་འགྲོ། འུ་ཅག་རྟོགས་པ་ཁོང་གིས་ལེན་པ་ནི་མིན། དེ་འདྲ་མ་བྱེད་ཟེར་ང་ལ་རྣལ་འབྱོར་པ་ངོ་ཚ་བཅས། ངས་ཁྱེད་ཀྱི་ཐུགས་བཅུག་པ་མེད་པས། ཨ་ཡ། ཁ་སང་དགེ་བཤེས་ལགས་ང་ཚོ་ག་བར་བཞག་ར། འཚོ་བ། ཁ་ཚོ་ངའི་རྒྱབ་ལོགས་ལ་མེ་མདའ་སྡོད་ཡ་ཟེར་ལ་རུ་མི་གཅིག་དེ་འདྲ་བས། མི་གཅིག་མེ་མདའ་བརླགས་སོང་། ཁ་ཚོ་ངའི་རྒྱབ་ལོགས་ལ་མེ་མདའ་སྡོད་ཡ་ཟེར་སྐད་ཆ་དྲིས་དོ། དེ་འདྲ་བོ་ཁ་ཚོ་ག་བ་རེད་ཟེར་ཡིན་པས། ང་དགེ་བཤེས་ལགས་ཨ་ད་སེམས་ནང་ལ་སྟག་མོ་ལུས་སྦྱིན་རང་ཡིན་བསམ་འདུག་སྟག་མོ་ལུས་སྦྱིན་གྱི་སྒྲུང་འདི་རེད་ཡིན་བསམ་འདུག་སེམས་ནང་ལ། ཁ་ཚོ་ཁྱོད་རང་གཅིག་པུ་སྟག་མོ་ལུས་སྦྱིན་ཀློག་རོགས། ཨ་འདི་དེ་འབྲེལ་བ་ག་ཡོད། ད་དེ་རིང་ཀློག་རོགས། ང་དེ་དངོས་གནས་དྲན་གྱི་མི་འདུག་ཁ་སང་ག་བ་བཞག་ཡིན་མིན། དེ་མཚམས་དེ་ག་རང་རེད། ད་ད་ལྟ་དེ་ག་རང་མཚམས་དེ་ད་ལྟ་ཀློག་ཡ་དེ་ག་རང་མཚམས་དེ་ག་རང་བཞག་མ་རེད། ད་རེད་ད། ས་རོ། དེ་རང་བཞག་ནོ། སྤུ་སྔོ་ཞོ་ལེ་བ་བྱུང་བའི་ཚེ། ཨ་ནི་ག་རེ་ང་། ཨ་ནི་དེ་ག་ནས་ཀློག་ར། ཨ་ནི་དེ་མགོ་ཀློག་སོང་། ལྟོ་ཡ་དེ་ནས་ཀློག་མ་སོང་། རེད། འོན་ཏེ་གང་དེ་རེད། བླ་མས་གནང་བའི་བེའུ། བུམ་དེ་ལ་བཅང་བ་རེད་བྱས། ཨོ་དེ་རེད་བ། དེ་ནས་རེད་བ་ད། མ་རེད། མ་རེད་མ་རེད། ད་གི་འདི་རང་། ཁ་ཅིག་ཀློག་ཡིན་ད་དེ་ནི། 151་རེད་དགེ་བཤེས་ལགས། 151་ཀློག་རྒྱུར། ཨ་ནི་ཁ་ཅིག་ཀློག་དེ་ད་གི་དེ། ད་གི་དེ་51། འོ་དེ་51། འོ་འདིར། འོ་ད་དེ་རེད་ནས་ཨ་ནི་འགྲིག་འདུག་ད། དེ་རེད་དེ་རེད་ནི་ང་བླ་མས་གནང་བའི་ཟེར་ལབ་འདུག་བླ་མས་དཔེ་ཆ་ཅིག་སླེབས་འདུག་དེ་ནས་བ་རེད་ཤག་བླ་མས་གནང་བའི་ཟེར་བླ་མས་གི་ཅིག་སྤྲད་འདུག་དཔེ་ཆ་འདྲ་བོ་ཅིག་བེའུ་བུམ། བུམ་ས། དེ་ལ་བཅང་བ་རེ་བྱེད་ལ་བཅང་བ་ལ་ནང་ཚོ་སྙིང་ལ་བཅང་བ་ལ་ཡོད་དེ་ར། བཅང་ཟེར་དུས་དེ། སྙིང་ལ་བཅང་ཟེར་བ་དེ་དང་འདི་བཅང་ཟེར་བ་དེ་གཉིས་དེ་ཁ་ཁ་རེད། སྙིང་ལ་བཅང་ཟེར་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོང་ཟེར་བ་རིག་གཞུང་སྐྱོང་འཛིན་སྐྱོང་བྱེད་ཟེར་ཡ་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོང་ང་སྐྱོང་རོ། བཅང་ལས་དགེ་བཤེས་ལགས་སེམས་ལ་བཅང་ལས་དེ། སེམས་ལ་འབྲེལ་བ་ཡོད་ཀྱོག་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོང་ང་སྐྱོང་ད་ས་ཀ་བཏགས་སྐ་ཡ་བཏགས་དེ་ལ་དུས་བཟང་ཡོད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་སྐྱོང་ད་གང་ལྟར་ས་ཀ་བཏགས་སྐ་རེད་ད་གང་ལྟར་བཅང་ཟེར་བ་དེ། ད་ལྟ་དེ་བའུ་ཅ་ང་བཅང་ཟེར་ལབ་དོ། འདི་དཔེ་དེ་ལོགས་ཀ་རེད། ལག་པའི་གི་བཙིར་སོགས་ལ་མི་དེ་ལག་པའི་རྐྱོང་སོགས་ལ་མི་དེ། འོ་འདི་རེད། བཅང་ང་ན། ལག་པའི་བཙིར་སོགས་ལབ་དོ། པྲེས། ཨེ་འདྲ་འདྲ་བོ་བྱེད་ཡ། དེ་བཞིན་བཅང་འདི་སྙིང་ལ་བཅང་ལ་ནས་འགྲོ་གོ་ར་དེ་ང་ཚོ་ཁྱེད་རང་ངའི་སྐད་ཆ་དེ་ཁྱེད་རང་སེམས་ལ་སྙིང་ལ་བཅག་དགེ་རྒན་གྱི་སྐད་ཆ་ ཕལ་ཆེར་འགྲོ་དེ་ཕལ་ཆེར་འགྲོ་ཡོད་ཀྱི་རེད། སྙིང་ལ་བཅང་ཟེར་བ་དེ་ཡི་གེ་དེ་དེ་ལ་འགྲོ་ཡོད་ཀྱི་རེད། འགྲོ་གོ་ར། བྱམས་སྐྱོང་ཟེར་ཡ་སོགས་འདྲ་དེ་ཡི་གེ་དེ་ཏིས་ལོགས་ཀ་རེད་ཡོང་། བཅང་བ་རེ་བྱེད་ལ་ཟེར་ར། དེ་དུས་སྙིང་ལ་དུས་ཁྱེར་ནས་འགྲོ་ལ་གོ་ར་ད། ད་རེད། བེའུ་བུམ་དེ་སྐྱོང་ཟེར་ལབ་དུས་དཔེ་ཆ་རེད་དོ། དཔེ་ཆ་དེ་ལག་པས་འདི་སྐྱོང་ཟེར་གྱིས་དཔེ་ཆ་མིང་ག་ལ་ལ། བེའུ་བུམ་དེ་དཔེ་ཆ་གི་མིང་རེད་ལ། མགོ་ཐོག་ཏུ་བཞག་པས་མགོ་ཐོག་ལ་བཞག་འདུག་ཟེར། མགོ་ཐོག་ཏུ་བཞག་པས་ཅི་ཡང་ཟ་རྒྱུ་མེད་པ་ལ། གསུས་པ་དེ་མེར་བ་དང་ཟ། ཅི་ཡང་ཟ་རྒྱུ་མེད་ཟ་ཡ་ཁེ་ཁུ་ཞོ་མ་རོ་མེད་པ་ལ། ཟ་ཡ་ཁེ་ཁུ་ཡོད་མ་རོ། གསུས་པ་དེ་མེར་བ་དང་གསུས་གའོ་ས་ཡུམ་ཆུ་གསུས་ས་གསུས་ལ་ན་ཡོད་ལ་གསུས་པ། གསུས་ཟེར་དུས་ག་རེ་འདུག་ཅེས་བལྟ་དགོས་ངེས། གསུས་པ་ཟེར་དུས། གསུས་ས་གསུས། སྨད་ཀྱི་སྐྱེ་དམན་ཟེར། ཨ་ནི་འདི་རེད་འདུག་གཟུགས་པོ་གི་སྨད་དེ་འདྲ་ཡོད་རོ། ལོ་ཝར་བོ་ཌི་རེད་ཤག་ལོ་ཝར་བོ་ཌི། ཨ་ལ་བེ་ལི་རེད་ཤག་བེ་ལི། བེ་ལི་གྲོད་ཁོག་སྨད་ད་བ་ད་གྲོད་ཁོག་རོ་བེ་ལི། ཨ་ལས་ཁ་ལག་ཟ་ཡ་མེད་ན་གྲོད་ཁོག་བདེ་བོ་ཡོང་མ་རེད། འོ་འདི་ལ་འོ་རེད། ད་ཁ་ལག་ཟ་ཡ་རག་ཡོད་མ་རེད་བ། དེ་བྱེད་དུས་ད་དེ་བེའུ་བུམ་དེ་ལག་པས་རྐྱོང་ཙ་ཅིག་མགོ་ཐོག་ལ་བཞག་དུས་ཏོག་ཙམ་གྲོད་ཁོག་རྒྱགས་བསྡད་པའི་གི་ཚོར་བ་འདྲ་བོ་ཡོང་འདུག་ལབ་པ་རེད་ད། དེ་མེར་བ་ཟེར་དུས་ལྷུག་ལྷུག་འདྲ་བོ་ཅིག་ཡོང་འདུག་ལབ་པ་རེད། བདེ་བོ་ཡོང་འདུག་ལབ་པ་རེད། གསུས་པ་ཟེར་བ་དེ་དཔེ་དེ་བརྡ་རྙིང་རེད་ཤག་ཡུལ་སྐད་རང་རེད་ཤག་དེ། ཨ་ལས་ནི་དྲེག་པ་ཆིལ་ཆིལ་བ་བྱུང་ལབ་ན་དྲེག་པ་ལབ་ན། དྲེག་པ་ཟེར་བ་ག་རེ་འདུག་ཅེས་རྟག་ཏུ་སློབ་གསོ། ང་ཚོ་སེམས་ཀྱི་དྲེག་པ་ལ་ཡོད་དེ་མ་རེད། དྲེག་པ་མ་རེད་དེ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ག་ཟེར། དེ་མ་ཆོད་པ་སོགས་ཀྱི་རྐྱེན་པས་ཀྱི་ཁོག་པའི་ནང་གི་རླུང་གྱེན་དུ་རྒྱུ་བ་ཟེར། གྲོད་ཁོག་ནང་ལ་རླུང་དེ་འདྲ་ཡོང་འདུག་ཁ་ལག་ཁྱོན་ནས་མ་རག་སྐད་རྒྱག་འདུག་གྲོད་ཁོག་གྲོག་གྲོག་གྲོག་སྐད་རྒྱག་འདུག་གྷ་རམ་བྷི་ལིང་ལ་ཡང་ཚོ། གྷམ་བྷི་ལིང་ལབ་རེད་ག་ལབ། གྷ་རམ་བལ། གྷ་རམ་བལ། GRUMBLE། ཨ་ལས་འོ་དེ་རེད་ཤག་གྲོད་ཁོག་ནང་ལ་ཀྱེ་ཡོང་ཡོད་འོ་དེ། ཨ་ལས་ནི་རྒྱ་བཤིག་ནས་བལྟ་སྙམ་པ་ལ་ད་དུང་རེ་ཞིག་བལྟ་མ་རན་པའི་བརྡ་ཞིག་བྱུང་ནས་བཞག་ས། རྒྱ་བཤིག་ནས་བལྟ་སྙམ་པ་ལ་ལབ་ན། རྒྱ་ཟེར་བ་ནི་ཐག་པས་བསྐོར་བཞག་ཆོག་འདྲ་བོ་འདྲ་འདྲ་བོ་ལ་རྒྱ་ལབ་རོ། ཁོ་རང་དེ་ཕྱི་ལོགས་ལ་འགྲོ་མ་ཆོག་པ་དེ་བྱེད་ཤེས་མིན་འགྲོ། ཐག་པས་བསྐོར་ཤེས་མིན་འགྲོ་ཧ་ལམ། རྒྱ་བཤིག་ཟེར་དུས་བཤིག་ཟེར་དུས་ཕར་མེད་པ་བཟོ་ཡ་རོ། རྒྱ་ཟེར་བ་དེ། དེ་ང་ཚོ་དྲ་རྒྱ་དྲ་རྒྱ་ཟེར་ཡ་དེ་ར་རོ། ནམ་རྒྱུན་ནེཊ། ནེཊ། ནེཊ་ལབ་ཡ་དེ་རོ། ཨ་ལས་ནེཊ་དེ་བཤིག་ཡང་ན་ཅ་ལག་ཐག་པས་བཏགས་བྱ་ཆོག་ཡོད་ན་འདྲ། ཡང་ན་ཁོ་རང་འགྲོ་མ་ཆོག་པ་ཐག་པས་བསྐོར་མ་སོང་། ཐག་པས་བསྐོར་སོང་། འདི་ནས་མ་ང་དུས་ནམ་ཡང་མ་འབབ་ཟེར་ནས་སློབ་གསོ་ཁ་ཚོ་ཀློག་མེད་པས་ང་འདི་ནས་མ་ཤི་ན་མ་བབ་མི་ཟེར་ནས། ཨ་ལས་ནི་འོ་དེ་བཤིག་ནས་ད་ང་ལྟ་ངེས་འགྲོ་སོང་ལྟ་ར། འོ་དེ་ནས་མ་འགྲོ་གི་དྲན། ད་དུང་རེ་ཞིག་ལྟ་མ་རན་པའི་བརྡ་ཞིག་བྱུང་ནས་བཞག་ཨ་ལས་ད་ཁོ་རང་ད་དུས་ཚོད་དུས་ལ་བབ་མི་འདུག་ལྟ་རན་མི་འདུག་ར། འོ་དེ་ད་ཁོ་རང་སའིན་འགྲོ་ལེན་ནས་ཨ་ནི་ད་ལྟ་མེད་བཞག་ཡིན་ར། དེ་ནས་ལོ་གཅིག་ཙམ་ལོན་པ་ད་ལྟ་ལོ་གཅིག་ཙམ་ཆགས་པ་ད་གནས་དེར། སྐྱིད་གྲོང་ཚོང་འདུས་པའི་ཁྱི་ར་བ་རི་དྭགས་མ་གསོད་པ་འགའ་བྱུང་སྟེ་ས། ད་འདི་ལོ་གཅིག་ཙམ་རྗེས་ལ་ནི་ག་རེ་བྱེད་འདུག་གས་ལ་གནས་དེ་ལ་ར། སྐྱིད་གྲོང་ཟེར་མཁན་ཧ་གོ་གོ་ཡོད། སྐྱིད་གྲོང་ལ་དེ་མ་ར་སྐྱིད་གྲོང་ས་ཆ། སྐྱིད་གྲོང་ཟེར་བ་དེ་རོ། སྐྱིད་གྲོང་འོ་དེ་རེད། སྐྱིད་གྲོང་ཟེར་བ་དེ་དེ་རེད་ད། སྤུ་རོང་དེ་སྐྱིད་གྲོང་ད། ཁོང་ཚོ་ག་ཅི། ཚོང་འདུས་ལ་ན་ད་འདི་ར་ཚོང་ཁང་རོ་ལ་འོ་ར། ཚོང་རྒྱག་ས་ཚོང་འདུས་ཟེར་དུས་དེ་ལ་འོ་རེད། མར་ཀེཊ། མར་ཀེཊ་མར་ཀེཊ་མར་ཀེཊ། མར་ཀེཊ་པི་ལེ་སི། ཤོ་པིང་རེད་ཡ། ཚོང་འདུས་པའི། ཨ་ནི། ཁྱི་ར་བ་རི་དྭགས། ཁྱི་ར་བ་ལབ་གི་རེད། ཁྱི་ར་བ། ཁྱི་ར་བ་ཁྱི་ར་ཟེར་དུས་ཁྱི་ར་ཟེར་དུས་100ལབ་དགོས་རེད། བ་ཟེར་ཡ་དེ་གང་ག་ལ་རྒྱག་རོགས་ང་ཚོ། གྲྭ་བ་དང་ཅི་ཅི་བ་བ་ཟེར་རྒྱག་རོགས་བོད་པའི་སྐད་ནང་ལོགས་ལ། བཟོ་པ་དང་གྲྭ་བ་དང་ཨ་ནི་བ་བ་ཟེར་རོགས། ཁྱི་ལས་ག་རེ་ཁྱི་ཧན་བྱེད་དགོས་རེད། ཁྱི་ར་ཟེར་དུས་སྔོན་མ་ཡིན་ན། ཧན་བྱེད་དུས་གང་ག་ཁྱི་ཟེར་ཡོད་ར། སྔོན་མ་ལ་ཞེ་པོ་མེ་མདའ་མེད་བ། ཁྱི་གི་དང་པོ། དེ་ཝ་ཡར་ཨེ་ནི་མ་དེ་ཚོ་ཁྱི་ཡི་ཕར་དེད་བཅུག་ཨ་ནི་ཁྱི་ཡི་འགྲོ་ས་ཁྱོན་ནས་མེད་ཀྱང་ཨ་ནི་བྲག་དང་དེ་འདྲ་ཡོད་ས་ལ་ཕར་འདི་བྱེད། དེ་ནས་སྐྱོག་བཞག་རོགས། ཨ་ནི་བསད་ཀྱི་ཡོད་རེད། རྡོ་འདྲ་བོ་གཞུས་མེ་མདའ་འདྲ་བོ་རྒྱག་བསད་ཀྱི་ཡོད་རེད། གཞན་མ་གཏོགས་བསད་ཐུབ་ཡོད་མ་རེད། ཁྱི་ར་ཟེར་ལབ་རྒྱུ་མཚན་དེ་རེད། ཨ་ལས་ནི་ཁྱི་ར་བ་འདི་ཡས་ནི་རི་དྭགས་ཚོ་མ་གསོད་པ་དགའ་འདུག་ལབ་ན་ཨ་ལས་རི་དྭགས་ཁ་ཤས་ཤིག་འདུག་ལབ་དགོས་རེད་ཀི། དེ་རེད་མི་འདུག་ད་ཁྱི་ར་བ་ཁ་ཤས་ཤིག་འདུག་ལབ་དགོས། ཁྱི་ར་བ་རི་དྭགས་མ་གསོད་པ་དགའ་བྱུང་སྟེ། རི་དྭགས་བཟུང་མ་ཐུབ་མཁན་ཁ་ཤས་སླེབས་སོང་ཟེར་ལབ་རེད། ཐོག་མར་ས་ར། རྔོན་པ་རི་དྭགས་བཟུང་མ་ཐུབ་པ་ཁ་ཤས་རི་དྭགས་བཟུང་མ་ཐུབ་མཁན་ཁ་ཤས་རི་དྭགས་བཟུང་བར་འགྲོ་ཅེས་དེ་བཟུང་མ་ཐུབ་པ་ཁ་ཤས་སླེབས་སོང་ཟེར། ཐོག་མར་འདྲེ་འདུག་ཟེར་བྲོས་སོང་ས། ཐོག་མར་ཧའོ་ད་ར་རེ་ར་རིང་པོ་འདྲེ་དང་འདྲེ་ལབ་ན་གདོན་འདྲེ་ལ་ཡོད་འདི་ར། གདོན་འདྲེ་མི་ལ་རས་པ་མཐོང་རོགས། མི་ལ་རས་པ་གདོན་འདྲེ་འདྲ་བོ་མཐོང་། ཁོ་ཚོ་གདོན་འདྲེ་འདྲ་བོ་འདུག་ཟེར་ནས་ནི་ཁོ་ཚོ་བྲོས་རེད་ཟེར། མི་དང་སྒྲུབ་པ་པོ་ཡིན་པའི་ལོ་རྒྱུས་བྱས་པས་ས། མི་དང་སྒྲུབ་པ་པོ་ཡིན་པའི་ལོ་རྒྱུས་བྱས་པས། ཡིན་རང་མི་འདྲ་སྟེ་ལྟ་རུང་ཟེར་ས། ཁ་ལོ་དགེ་བཤེས་འདི་མི་དང་སྒྲུབ་པ་པོ་ཡིན་པའི་ལོ་རྒྱུས་ཁོ་ཚོ་ མི་ལ་ཁོ་རང་གི་ལབ་རོགས། མི་ཡིན་ཟེར་མ་ཚད་པ་ལ་ང་སྒྲུབ་པ་པོ་སྒོམ་རྒྱག་མཁན་དེ་འདྲ་ཞིག་ཡིན་ཟེར་ལབ་ཡིན་ཟེར་ཞེས་པས་ཟེར། ཨ་ལས། ཨ་ནི་གཞན་པ་དེ་ཚོ་ག་ལབ་འདུག་ཟེར་ན། མི་འདྲ་སྟེ་ལྟ་རུང་ཟེར། ཡིན་ཡིན་རུང་མི་འདྲ་སྟེ་ལྟ་རུང་ཟེར་ཟེར། ད་ཡིན་ད་ཡིན་གྱི་རེད་དེ་ཡིན་ན་ཡང་འདྲ་བོ་གང་མི་འདུག་ད་ཁྱེད་ལྟ་གི་ཡིན་ཟེར། ཨ་ནི་ཚུར་བྱུང་ནས་ཕུག་པའི་ནང་ཐམས་ཅད་གཡེངས་ཏེ་ས། ཚུར་བྱུང་ནས་ལབ་ན་ནི་ཚུར་སླེབས་རེད་ལབ་པ་རེད་ཁོ་རང་མི་ལ་རས་པའི་གི་ནང་ལ་སླེབས་རེད་ཟེར། ཨོ་ཨ་ནི་ཕུག་པའི་ནང་ལབ་ན་ཁོ་རང་བྲག་ཕུག་འདི་ནང་ལོགས་ར། ཨ་ནི་ཐམས་ཅད་གཡེངས་ཏེ་ལབ་ན་ཐམས་ཅད་ཌིས་ཊརབ་བྱེད་ལབ་པ་རེད། གཡེངས་པ་ལབ་ན། གཡེངས་ཟེར་བ་དེ་ཕལ་ཆེར་སྔོག་པའི་དོན་དག་ཡིན་ས་རེད་དེ། སྔོག་པའི་དོན་དག་ཡིན་ས་རེད། གཡེངས་ཟེར་དུས་གང་ག་ལྟ་ལྟ་ཡིན་ས་རེད། གང་ཅི་ཌིས་ཊརབ་བྱེད་ར་ཅ་ལག་ཡོད་རྒྱུ་ཚང་མ་ཕར་ཚུར་ཚུར་ འོ་དེ་དེ་དེ་ལྟ་ཅེས་གང་ག་སྔོག་ཡིན་ས་རེད། ཁྱོད་ཀྱི་སྒྲུབ་རྒྱགས་གང་ན་ཡོད། ཨ་ལས་ཁྱེད་རང་གི་སྒྲུབ་རྒྱགས་ག་བ་ལ་ཡོད། ཁྱེད་རང་དེ་སྒོམ་རྒྱག་དུས་ཟ་ཡས་དང་ཚོ། ངེད་རྣམས་ལ་ཀིར་ཐོངས་ལབ་ན། ང་ཚོ་ལ་ཨ་ནི་སྒོ་ཡོད་ཟེར་རེད། ཀིར་ཐོངས་ལབ་ན། ཀིར་ཟེར་བ་དེ་ག་རེ་ཡིན་ན་དེའི་ཚིག་དེ་ཅིག་བལྟ་དགོས། ཀིར་ཟེར་བ་དེ་ད་རག་ས་མ་རེད། ངེད་རྣམས་ལ་ཀིར་ཐོངས། དེ་ཡི་གེ་དེ་མེད་པ་ཡི་གེ་ཅིག་རེད་ཤག་ཡོང་། ཀིར་དེ་དེ་ ཨ་ལས་ཅི་རེད་ཤག་དེ་ཀིར་ཟེར་བ་དེ་དེ་རྒྱབ་སྐྱོར་རེད་ཤག་ལ་སྒྲ་སྦྱར་ནས་ང་ཚོ་ལ་བུ་ལོན་སྤྲད་རོགས་གྱིས་ལབ་སྐྱོར་རེད་ཤག་ག་རེ་ཟེར་ལོན། ལོན་ཟེར་ཡ་མ་རེད། སྐྱེར་ཀ་གི་སྐྱེར་དེ་ར་སྐྱེར་ཀ། བུ་ལོན་ལ་སྐྱེར་ཀ་སྤྲད་ལ་ཡོད། ཨོ་དེ་རེད། ང་ཚོ་ཁ་ཚ་ན་དེ་སྐྱེར་ཀ་རོགས་དེ་ལབ་མ་རེད་མ་རེད། ཁ་ལག་དེ་འདྲ་སྤྲད་ལབ་ན་དབྱིན་ཇིའི་སྐོར་ལ་བྱས་པ་ཡིན་ན་ལན་མི་ལབ་མ་རེད། ལོན་རང་རེད་དགེ་བཤེས་ལོན་ར་ཕ་ལོ། ཁ་ལག་ལ་ཟེར་ཡིན་ད། ཨོ་རེད། ལོན་ལབ་དེ་དགེ་བཤེས་ལགས་ཅ་ལག་པེ་ཤ་ཁ་ལག་ཚང་མ་ལབ། ཨོ་དེ་རེད་དེ། ལོན་བྱེད་རོགས་གྱིས་ལབ་རོགས། སྐྱེར་ཐོངས་དེ་དུས་གཏོང་རོགས་གྱིས་ལབ་རོགས། ཐོངས་ཟེར་དུས་སྤྲད་རོགས་གྱིས་ལབ། ཨ་ནི་ཕྱིས་སྐྱིན་པ་དམར་པོ་སྟེར་ལབ་ན་ཕྱིས་ལབ་ན་རྗེས་ལ་རོ། ཨ་ནི་སྐྱིན་པ་ལབ་ན་འདི་གི་ཚབ་ལ་ལབ་འོ་ར། དམར་པོ་སྟེར་ལབ་ན་ཤ་སྤྲད་དགོས་ལབ་ཡོད་ཟེར། དམར་པོ་ཟེར་ན་ཏག་ཨོ་ཡག་པོ། དམར་པོ་ལབ་ན་ཡག་པོ་དེ་ སྤྲད་དགོས་ལབ་འོ་ཟེར་དོ། དམར་པོ་ཟེར་ཡག་དོ་མང་པོ་བེད་སྤྱོད་གཏོང་དོ། མི་གཏོང་ན་གསོད་པ་ཡིན་ཟེར། སྡིགས་སུ་བྱུང་བ་ལ་ཨ་ལས་ཁྱེད་རང་འདི་སྒྲུབ་རྒྱགས་འདྲེ་མོ་ཚུར་མ་སྤྲད་ན་ཨ་ནི་ཁྱེད་རང་བསད་ཡིན་ལབ་ནི་རེད། ད་རེད། ཨ་ནི་སྡིགས་སུ་བྱུང་བ་སྡིགས་ལབ་ན། སྡིགས་ཟེར་དུས་བཀྱག་རོགས། སྡིགས་ཟེར་བ་དེ་ཡར་བཀྱག་རོགས་འདྲ་ཅིག་ཡ་ཨ་ལས། ལིཕ་ཊི། ལིཕ་ཊི་རེད། ཨ་ལས་ཁོང་ཚོ་ཡི་མི་ལ་རས་པ་བཀྱག་རེད། ཨོ། ཨ་ལས། ཁ་ཅིག་ད་ཧ་ཞིག་སོང་། ད་ང་ཚོ་སྡིགས་སྒྲ་བཏང་རེད་ལ་ཡི་སྡིགས་དེ་ལ་རེད་བསམ། ཐི་རེ་ཊན་བྱེད་རྒྱུ་གི་ལ། ཁ་ཏོ། མི་གཏོང་ན་གསོད་པ་ཡིན་ཟེར། སྡིགས་སུ་བྱུང་བ་ལ་དེར་དེ་ཡིན་པས་དེ་ཡི་གེ་དེ་རེད་ཅུ། དེ་ནི་ལོག་ཡིན་པས། ཨ་ལས་དེ་དེ་ག་རོ་རེད། སྡིགས་ཟེར་བ་ཞེད་སྣང་བསྐུལ་བ་རེད། ང་ཞེད་སྣང་བསྐུལ་དེ་རེད་བསམ་སོང་རེད། རེད་ཀྱི་རེད་ཀྱི་ས་ད་ད་ད་གི་དེ་ག་ས་སྡིགས་ཟེར་བ་ཞེད་སྣང་རེད། དེ་འོ་དེ་ནས་སྐྱེས་སླེབས་ཐོག་ངས་དེ་ལ་ཡི་ས་རེད་དྲན་སོང་། ལགས་ལགས། ང་ཡག་པོ་བལྟ་མི་འདུག་དགོངས་དག་ད་ཐི་རེ་ཊན་བྱེད་ར་ཐི་རེ་ཊན། མིན་པ་སྡིགས་བྱུང་བ་ལ། ཨ་ནི་ང་ལ་ཟ་མིན་པ་ཅི་ཡང་མེད། ཨ་ལ་ང་ལ་ཟ་ཡ་ཁེ་ཀུ་ཅི་མེད་ཟེར། ཟ་མིན་པ། མིན་པ་ཅི་ཡང་མེད། ཟ་ཡས་མེད་ཟ་ཡས་མིན་པ་ཧེ་གུ་ཅི་མེད། ཟབ་ཏུ་ཟབ་ཏུ་མ་གཏོགས། ཟབ་ཏུ་མ་གཏོགས་གང་ཡང་མེད་ཟེར། ཨ་ལས་ཟ་མིན་ཟ་བ་སུ་འདི་ཟབ་ཏུ་རེད། ཨ་ད་ཐའོ་མ་ར་ཐའོ་མ་ར་དམར་པོ་འདི་དམར་པོ་འདི་ལ་ཡག་པོ་ལ་རེད། ང་ཚོ་དེ་ལ་རོ་པེ་ཤག་དམར་པོ་རོ་སྤྲད་སོང་ཟེར་ལབ་འདུག་ཨོ་ཨ་ལ་ལ། དེའི་སོགས་ན་ལབ་ཡོད་ད། པེ་ཤག་དམར་པོ་རོ་སྤྲད་སོང་ད་ཟེར་ལབ་འདུག་ད་ཁོ། ཡག་པོ་འདྲ་བོ་ཅིག་གོ་འདུག་དེའི་སྐབས་ལ། ཨ་ལ། ཨ་ནི་ཡོད་རུང་། སྒྲུབ་པ་པོ་དེག་པའང་ཡོད་པ་ལ་ཟེར་ར། ཟབ་ཏུ་མ་དུ་མེད་ཟེར་ར། ཡོད་རུང་ལ་ནི་ཡོད་རུང་ལ་ན་ང་ལ་ཡོད་ན་ཡང་ལ་གོ་རེད། ཟ་ཡ་གཞན་པ་ཡོད་ན་ཡང་ཨ་ནི་སྒྲུབ་པ་པོ་དེག་པའང་ཡོད་པ་ལ་ལ་ན། སྒྲུབ་པ་པོ་འཕྲོག་པའི། སྡིག་པ་སྡིག་པའོ་ཡོད་པ་ལ་ད་ཞེ་ནོ་ཞེ་ནོ་བསྐུལ་བ་དེག་ཟེར་བ་དེ་ཡོད་པ་ལ་ཟེར་ལབ་སོ། ཁྱོད་རང་ཚོ་ཞེ་ནོ་བསྐུལ་བ་ལ་ཟེར་ལབ་ས་རེད། ཨ་ནི་འཕྲོག་པའི་བྱུང་ཐོགས་མེད། ང་ཚོ་ཇུས་གཏོགས་ཇུས་གཏོགས་ལ་ཡོད་དེ་ལ་གོ་རེད། བྱུང་ཐོགས་ལ་ནི་མ་ར། མ་རེད། འཕྲོག་རེད་བསམ་པའི་དོགས་པ་མེད་ཟེར་ང་ལ། འཕྲོག་པའི་བྱུང་ཐོགས་མེད་བྱས་པས་ཟེར་ར། འཕྲོག་བྱས་ང་ཁྱེད་ཀྱི་འཕྲོག་ཡ་མེད་ཟེར། ད་ཁྱོད་རང་ཚོ་སྒྲུབ་པ་པོ་ལ་སྡིག་པ་ཡོད། ཡོད་པ་ལ་ཁྱོད་རང་ཚོ་གི་ད་ཀྱི་ཞེ་ནོ་ཀུན་ནས་བྱས་དེང་དོ་ཟེར། ད་འཕྲོག་རེད་བསམ་པའི་གི་ཞེ་ནོ་ག་ཁྱེད་ཀྱི་མེད་ཟེར། ད་ཡོང་དོགས་ཁོ་རང་མེད་ཟེར། འབྱུང་ཟེར་བ་མ་འོངས་པའི་གི་སྦྱར་བ་འབྱུང་དོགས་མེད་ཟེར་ལ་དུས་དེ་ཡོང་བའི་དོགས་པ་མེད་ཟེར་ཡ་ཐོར་བ། མེད། ཨ་ནི་འཕྲོག་བྱས་པ་མིན་ལ་ན་འཕྲོག་ཡས་ཁེ་གུ་ཞིག་མེད་ཟེར། འཕྲོག་པའི་གི་དོགས་པ་མེད་ལ་འཕྲོག་བྱས་པ་མིན་ཟེར། ཨོ། དེ་ལ་འཕྲོག་ཟེར་ལབ་མ་རེད་ཟེར་ལབ་ཟེར། ད་ག་ཁེ་གི་མེད་ལབ་ཟེར། ཨ་ནི་སྒྲུབ་པ་པོ་བཏེགས་པས་ཅི་འོང་ཟེར་ས། ད་བཀྱག་པ་རེད་ཤག་ད་དེ་ཡར་བཀྱག་པ་རེད་ཤག་བཏེགས་ཨ་ལས་ད་སྒྲུབ་པ་པོ་དུས་ཡར་བཀྱག་རེད། ཨོ་བཀྱག་དོ། བཏེགས་པས་ཅི་འོང་ཨ་ལས་དུས་བཀྱག་ནི་ག་ཡོད་ཁོ་ཚོ་ད་ག་ས་རྩེད་མོ་རྩེ་ཡོད་ས་རེད་ད། སྒྲུབ་པ་པོ་བཏེགས་པས་ཅི་འོང་ཟེར་ག་རེ་བྱེད་ཀྱི་འདུག་ལྟ་ཟེར་ལབ་ས་རེད། ཨ་ལས་ཨ་ནི། ཨ་ལས་སྒྲུབ་པ་པོ་བཏེགས་པས་ཅི་འོང་ཟེར། ཅི་འོང་ལབ་ན་འདི་ལབ་མཁན་འདི་མི་ལ་རས་པ་ཁོ་རང་གི་ལབ་མ་རེད། འདི་ང་ལ་བཀྱག་ནི་ཁྱེད་རང་ག་རེ་ཡིན། རྔོན་པ་དེ་ཚོ་རེད་ད། རྔོན་པ་དེ་ཚོ་གིས་སྒྲུབ་པ་པོ་ཡར་བཀྱག་ན་ག་རེ་ཡོང་གི་རེད་ཟེར་ལབ་དོ། ཨ་ལས་ཨ་ནི་བསོད་ནམས་འོང་བྱས་པས་བསོད་ནམས་ཡོང་གི་རེད་ལབ་མཁན་འདི་ཡང་ཁོ་རང་ཚོ་ནང་གི་རོ། མི་ལ་རས་པས་ལབ་འོ་ར་བསོད་ནམས་ཡོང་གི་རེད་ཟེར་ལབ་དོ། ཨ་ལས་ཡག་འདུག་བཀྱག་ན། ཨོ། འོ་ན་འདེགས་ཟེར་ས། ད་བཀྱག་དགོས་ལབ་རེད། འདེགས་ཟེར་བ་དེ། བཏེགས་ཟེར་བ་དེ་འདས་པ་རོ། ད་ལྟ་དེ་འདེགས་ཟེར་བ་དེ་མ་འོངས་པའི་ཚིག་རེད། ཨ་ལས་ཨ་ནི་པང་དུ་བླངས་ནས་ས་ལ་ཡང་ཡང་བརྡབས་པས་ས། ཨ་ལས་པང་ཁ་ལ་དུས་ལེན་དེ་ནས་ཡང་ས་ལ་ཡང་བརྡབས་བྱེད་རེད། ཨོ་དེ་ཡར་བཀྱག་མར་བརྡབས་ཡར་བཀྱག་མར་བརྡབས་བྱེད་དོ། དཀའ་ཐུབ་བྱས་པའི་ལུས་ན་གར་ས་ལུས་ན་ཚེ་གང་རུང་དོ་ལ་མེད་པའི་སྙིང་རྗེ་དྲག་པོ་སྐྱེས་ས། དཀའ་ཐུབ་བྱས་པའི་ལབ་ན་ད་འདི་དཀའ་ཐུབ་བྱས་པའི་ལུས་འདི་མི་ལ་རས་པ་གི་ལུས་འདི་ལ་འོ་ར་ད་དཀའ་ལས་ཤོར། ཁོ་དཀའ་ལས་ཞེ་པོ་བརྒྱབ་རོ། དེའི་ལུས་དེ་ན་ཚ་ཞེ་པོ་ཅིག་བྱུང་། བཟོད་གླགས་མེད་པའི་གི་ན་ཚ་ཅིག་བྱུང་། ཨ་ལས་དེ་དུས་ལ་འོ་ར། དེ་ཁོ་ཚོ་ཡར་བཀྱག་མར་དེ་བྱེད་དུས། ཡར་བཀྱག་མར་བརྡབས་ཡར་བཀྱག་མར་བརྡབས་དུས་བཟོད་སྒོམ་བྱེད་མ་ཐུབ་པའི་གི། ཨ་ནི་ལུས་ལ་ན་ཚ་བྱུང་དེ་ཡིན་ན་ཡང་། ད་ཀྱི་སྙིང་རྗེ་དྲག་པོ་ཞེ་པོ་ཅིག་སྐྱེས་ཡིས་ཁོ་ཚོ་ལ། སྙིང་རྗེ་དྲན་སོང་ཟེར་ང་སྒོམ་རྒྱག་མཁན་འདི་འདྲ་ཅིག་ས་བཀྱག་མར་བརྡབས་བྱེད། མཆི་མ་ཤོར་བས་ས་ད་ངུས་ཟེར་ར། ཅི་ངན་མི་བྱེད་པར་བསྡད་འདུག་པ་དེ་ན་རེ་ས། ཅི་ངན་མི་བྱེད་པར་བསྡད་འདུག་པ། ཀྱེ་ཀྱེ་ངན་བྱེད་ཟེར་ལབ་འོང་དུས་མ་རབས་ག་གེ་ཅན་མི་བྱེད་དེ་འདུག་ཟེར་མི་བྱེད། དེས་ལབ་སོང་ཟེར། ཁོ་རེ་ཚོ་རེ། ཁོང་ཆོས་པ་རྣམ་དག་ཅིག་ཡིན་པར་འདུག་ཨ་ལས་ད་ཁོ་མི་ལ་རས་པ་འདི་གར་ས་ཆོས་པ་རྣམ་དག་ཅིག་རེད་ཤག་ཡང་དག་པ་ཅིག་རེད་ཤག་ར། དེ་མིན་ནའང་མི་རིལ་པོ་འདི་ལ་དེ་ཙུག་བྱས་པས་ཕོ་སྐྱེས་པར་མི་འགྲོ་ས། ཨ་ལས། ཁོང་ཆོས་པ་རྣམ་དག་ཅིག་རེད་ཤག་གལ་སྲིད་ཨེ་འདྲ་མེད་ན་ལབ་དགོས་རེད། དེ་མིན་ནའང་ཟེར་ར། མི་རིལ་པོ་རིལ་པོ་ལབ་ན་སྐྱོ་བོ་ལབ་དགོས་ར། སྐྱོ་བོ་ལབ་དགོས་ར། མི་སྐྱོ་བོ་འདི་ལ་དེ་ཙུག་བྱས་པས་དེ་ཙུག་དེ་ཙུག་ལབ་ན་འདི་ཀྱ་ཀྱ་དེ་འདྲ་བོ་ལབ་དགོས་ཟེར། དེ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ལས། མི་རིལ་པོ་འདི་ལ་དེ་འདྲ་བོ་ཅིག་བྱས་པ་ཡིན་ན། ཕོ་སྐྱེས་པར་མི་འགྲོ་ལབ་ན། ཕོ་སྐྱེས་པར་མི་འགྲོ་ཟེར། ཁྱོད་རང་ཚོ་ཕོ་རབ་ལབ་གི་མ་རེད་ཟེར། དེ་ལ་ཕོ་འཇོན་པོ་ཟེར་གི་ལབ་མ་རེད་ཟེར། མི་རིལ་པོ་ལ་འདི་འདྲ་བྱས་བསྡད་པ་ཡིན་ན། འུ་ཅག་གཏོགས་པ་ཁོང་གིས་ལེན་པ་ནི་མིན་ས། འུ་ཅག་ལབ་ན་ང་ཚོ་ལབ་དགོས་ར། ང་ཚོ། ང་ཚོ་ཨ་ནི་གཏོགས་པ་ཨ་ལས་ང་ཚོ་གི་ཁ་ལག་ནི་ཁོང་གིས་ལེན་པ་ནི་ཁྱད་མ་རེད་ཟེར། ང་ཚོ་གྲོད་ཁོག་ལྟོགས་དགོས་པ་དེ་ཁོང་རང་གིས་བྱས་བཞག་ཆོག་གི་མ་རེད་ཟེར། ལེན་པ་ཁོ་ལ་མི་ཡོད་མ་རེད་ཟེར། ལེན་པ་ཟེར་གྱི་ལབ་མི་འདོད་ནམ་རྒྱུན་ང་ལ་ལེན་པ་མེད། ཁོ་ལ་ང་ལེན་ཁྱོད་ལེན་དགོས་པ་མེད་ཟེར་ཡག་ཟེར་ལབ་དོ། དེ་འདྲ་མ་བྱེད་ཟེར། ང་ལ་རྣལ་འབྱོར་པ་ངོ་མཚར་ཆེ་ཟེར། དེ་འདྲས་མ་བྱེད་ཟེར། ཨ་ནི་ང་ལ་རྣལ་འབྱོར་པ་ངོ་མཚར་ཆེ་ལབ་ན་འདི་མི་དེ་གི་ཡང་མི་ལ་རས་པ་ལ་འདི་ལབ་དགོས་རེད། ཁྱེད་རང་ དེ་འདྲ་མ་བྱེད་ཟེར། ང་ལ་རྣལ་འབྱོར་པ་ངོ་མཚར་ཆེ་སོ། ཁོ་རང་མི་དེ་ལ་ཨ་ནི་རྣལ་འབྱོར་པ་དེ་ངོ་ཧང་སོང་སོང་ཟེར་ང་ལ། ཨ་ལས། ཨ་ནི་ངས་ཁྱེད་ཀྱི་ཐུགས་དཀྲུགས་པ་མེད་པས་ཟེར། ཨ་ལས་ད་ཁོ་གིས་མི་ལ་རས་པ་ལ་ཁྱེད་རང་གི་སེམས་པ་དཀྲུག་མཁན་ང་མ་རེད་ཟེར། དཀྲུག་གི་བྱེད་ཡོད་མ་རེད་བ། ངས་ཁྱེད་བྱེད་མེད། ཡ་བློ་བཟང་། ད་ལྟ་དེ་ག་རེ་འདི་དེ་མིན་ནའང་མི་རིག་པོ་འདི་ལ་དེ་ཚུགས་བྱས་པས་ཕོ་སྐྱེས་པར་མི་འགྲོ་ལབ་ན་ཧ་ལ་འོར་ཕོ་སྐྱེས་པར་མི་འགྲོ། ཕོ་སྐྱེས་པར་ཟེར་དུས་འདི་འདྲ་ལབ་འོ་རེད། ཕོ་སྐྱེས་ཟེར་བ་ཡིན་ན་ཨ་མའི་བུ་སྐྱེས་ཤག་ལབ་མི་དེ་ནམ་རྒྱུན། བུ་ཚར་ཤག་བུ་སྐྱེས་ཤག་ལབ་མི་དེ་འོ་དེ་ལབ་འོ་རེད། ག་རེ་ཟེར་ན། ཁོ་ཆོས་པ་རྣམ་དག་རེད། ཆོས་པ་རྣམ་དག་མ་ཡིན་ན་ཡང་ཁྱོད་རང་མི་སྐྱོ་བོ་འདི་འདྲས་ཅིག་ལ་འདི་ཡར་བཀྱག་མར་ས་བཏབ་བྱས་པ་ཡིན་ན་ཁྱོད་རང་མི་འཇོན་པོ་ཅིག་ག་རེ་ལབ་མཁན་སུ་གཅིག་ཡོད་མ་རེད། མི་སྐྱོ་བོ་འདི་འདྲས་ཅིག་ལ་འདི་འདྲས་བྱས་བསྡད་པ་ཡིན་ན་ཁྱོད་རང་ཕོ་སྐྱེས་པ་གང་འགྲོ་གི་མ་རེད། འདི་ཕོ་རབ་ཁོངས་ལ་འགྲོ་གི་མ་རེད། ལས་ཀ་འདི་འདྲས་བྱས་བསྡད་པ་དེ་ལ། ཨ་ལ་ལ། ཨ་ལ། ད་འདི་ལ་ཐུགས་དམ་གྱི་སྐྱབས་འོག་ཏུ་ཆུག་ཅིག་ཟེར་བ་ལ། གཞན་རྣམས་ན། མ་རེད། གཞན་རྣམས་ན་རེ། ངེད་ཀྱིས་ཀྱང་ཁྱེད་བཏེགས་ཡོད་པས། ངེད་ཚོ་ཡང་ཆུག་ཅིག་ཟེར། གཅིག་དེ་ན་རེ། འཇུག་ལུགས་མི་འདྲ་བ་མིན་པ་འཇུག་པ་ཁག་ཐེག་ཟེར། ཞེ་གས་ཐེ་གེ་སོང་བས་ང་ལ་མཐུ་ཆ་མཉམ་པ་མེད་རུང་། དཀོན་མཆོག་གི་བཀའ་ཆད་བྱུང་ནས་ཁྱི་ར་བ་རྣམས་ལ་དཔོན་པོའི་ཆད་པ་བཅད། གྲགས་པ་དེ་བསད། མ་བྱེད་ཟེར་བ་དེ་མ་གཏོགས་གཞན་རྣམས་ཀྱིས་མིག་སྟོན་འདུག་ཟེར། དེ་ནས་ལོ་གཅིག་ཙམ་སོང་བའི་ཚེ། གོས་ཀུན་ཟད་ནས་ཨ་ནེ། ཨ་ལས། གོས་ཀུན་ཟད་ནས་ཨ་ནེ་ཞིང་རིང་ལ་བྱུང་བས། ཐུལ་ཁོག་དེ་ཡི་ལྷག་རོ་འདྲ་འདུག་པ་དང་། ཆད་ཟད་པའི་གྱད་དེ་དང་རང་གོས་རྣམས་བཙེམས་ནས་གདན་གོས་བྱེད་སྙམ་པ་ལ། དོ་ནུབ་ཤི་ན་ཚེམ་པོའི་དོན་མེད། དེ་བས་སྒོམ་པ་དགའ་སྙམ་བོར་ནས། ཐུལ་ཁོག་དེ་གདན་གྱི་རྣམ་པར་བཏིང་ནས་སྨད་ལ་གང་ཁེབས་བྱས། ཆེ་གེ་ཡི་རས་ཚལ་དེ་ཡི་སྟོད་གཡོགས་བྱས། རས་དེས་གང་ཁོའི་གྱོན་ལུགས་བྱས་པས། རས་དེ་ཡི་གྱོན་མི་ཉན་པར་སོང་བའི་ཚེ། ཧ་ཅང་རང་ཡང་བློས་བཏང་དྲགས་འདུག་ཚེམ་སྙམ་པ་ལ། ཁབ་སྐུད་ཀྱང་མ་འབྱོར་བར་རས་དེ་ཁལ་གསུམ་བྲེ་དོག་བྱ་བ། སྟོད་སྨད་སྐྱེས་པ་རྣམས་ལ་ཁལ་བ་རེ་ཡོད་པ་ལ། དེ་ཐག་ཆད་པ། དེ་ཐག་ཆད་པ་མདུད་པ་བོར་ཞིང་མདུད་པའི་སྐེ་རགས་བཅིངས་ནས་ཉིན་གཅིག་འཁྱོལ་བྱས། ཐུལ་ཁོག་དང་རས་ཚལ་གྱི་གོས་གདན་གང་ཁེབས་ཀྱིས་མཚན་གཅིག་འཁྱོལ་བྱས་སྒོམ་ཞིང་ཡོད་པའི་ཚེ། ལོ་གཅིག་ཙམ་སོང་བ་དང་། མི་མང་པོའི་སྐད་འདི་རི་རི་བྱུང་། སྐད་དེ་རེ་རེ། སྐད་དེ་རི་རི་བྱུང་། བལྟས་པས་ཁྱི་ར་བ་འགའ་ཤ་མང་པོ་ཁྱེར་ནས་ཕུག་པའི་འགག་ཏུ་སླེབས་བྱུང་བ། ད། ད་ཉོགས་སོ། ཐུགས་དམ་གྱི་སྐྱབས་འོག་ཏུ་ཆུག་ཅིག་ཟེར་བ་ལ། མི་ལ་རས་པ་ཐུགས་དམ་ལ་བཞུགས་ས་རེད། ཐུགས་དམ་གྱི་ཆུག་ཅིག་ལབ་ན་ཤོག་འགྲོ་ལ་འོང་མ་རེད། ཀྱི་བཞག་བཞག་སྐྱབས་འོག་ཏུ་ཚུད་ཟེར་ཡ་དེ་རེད་ངེད་ཚོ། ཨིན་ཝོལ་ཟེར་ཡ་ཅིག་དབྱིན་ཇི་སྐད་ནང་ལ་ཨིན་ཝོལ་དེའི་ནང་ལོགས་ཚུད་པར་ཤོག་ལ་ཁྱོད་རང་གི་སྐྱབས་འོག་ལ། ཨིན་ཝོལ་ཨ་ལེ། བཅུག་རོགས་བྱེད་ལ་ཡོད་དེ་ར་ཅ་ལག་བཅུག་རོགས་བྱེད་ལ་ཡོད། དེ་རེད་དེ་རེད། ཨ་ནི་ག་རེ་རྗེ་བཙུན་མི་ལ་རས་པ་ཐུགས་དམ་ལ་བཞུགས་རྒྱུ་གི་ཨ་ནི་ཐུགས་དམ་གྱི་སྐྱབས་འོག་ཏུ་ཆུག་ཅིག་ཟེར། ཁོ་ཚོ་ཆུག་ལབ་པ་རེད། ནང་ཀླུ་ཆུ་དེ་ལ་ང་གོ་ཚོད་མ་སོང་། ད་དེ་རེད། སྐྱབས་འོག་ཏུ་ཚུད་ཟེར་ན་སྐྱབས་འོག་ཏུ་སྐྱོབ་ཟེར་བ་ཡིན་ན། གང་ལྟར། རྗེ་བཙུན་མི་ལས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཡོད་ར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆོས་བྱེད་ཡོད་ར། དེའི་ནང་ལ་སྤུས་མ་ཤོར་རོགས་གྱིས། ང་ཚོ་གང་ག་ཁྱོད་རང་གི་ཆོས་བྱེད་ཡ་དང་ང་ཚོ་གི་ཆེད་དུ་བྱེད་རོགས་གྱིས་ལབ་པ་རེད། སྐྱབས་འོག་ཏུ་ཚུད་ཟེར་དུས་དེ་རེད། སྐྱབས་འོག་ཏུ། དེ་སྐྱ་བ་དེ་ཚོ་གི་མི་ལ་རས་པ་ལབ་པ་ར། ཨོ་དེ་རེད། འདི་ཞུ་གོ་ར། ཞུ་ན་འདི་ར་མི་དེ་གི་ཁོ་རང་གཅིག་པུ་བཅུག་རོགས་གྱིས་ལབ་གོ་མ་རེད། ཨོ་དེ་ལབ་དེ་ཁོ་རང་ལབ་པ་ར། ད་ལྟ་རྙོག་དྲ་གང་མ་ཤེས་མཁན། ངས་ཀྱི་ཁྱེད་རང་ལ་སེམས་པ་གས་དཀྲུགས་མེད་བྱས་ཙང་ང་ལ་བཅུག་རོགས་གྱིས། ཁོ་རང་ཆེད་དུ་ལབ་གོ་ར། ང་ཚོ་ཚང་མ་བཅུག་རོགས་གྱིས་ལབ་གོ་མ་ར། དེ་རེད་དེ་རེད་དེ། ཨ་ལས་ད་མི་གཅིག་དེ་ད་དེ་ག་རེ་མང་པོ་ནང་གཅིག་ཡག་པོ་འདུག་གཅིག་ནི་ཉེ་ཆུ་མ་ཤེས་ནས་དེ་ངས་དེ་ཁོའི་ལབ་རྒྱུ་ཡིན་ས་རེད། ལགས་སོ། ངས་ཁྱོད་རང་ལ་འདི་བྱེད་མེད་ཟེར། ང་ལ་ནི། ཨ་ལས་ད་ང་ལ་ལྟ་རོགས་ཞིག་ད་ལབ་ཡོད་ས། ད་ཁོ་གིས་རྗེ་བཙུན་མི་ལ་རས་ཁོ་གཅིག་པོ་གིས་ཧ་གོ། ད་རྗེ་བཙུན་མི་ལ་རས་པ་ད་རྩ་ཆེན་པོ་ཡིན་པ་ཡིན་ས་ར། གཞན་པ་ཚོས་ཉེས་ཆད་འགྲོ་ཤེས་ད། ཨ་ལས་ཨ་ལས། གཞན་རྣམས་ན་རེ། ཨ་ལས་གཞན་པ་ཚོས་ལབ་དོ། གཞན་རྣམས་ན་རེ། ངེད་ཀྱིས་ཀྱང་ཁྱེད་བཏེགས་ཡོད་པས་ཁྱེད་ངེད་ཚོ་ཡང་ཆུག་ཅིག་ཨ་ལས་ད་ང་ཚོ་གིས་ཁྱོད་རང་བསྐྱངས་ཡིན་པ་ར། དེ་བཞིན་ང་ཚོ་ལས་ལུགས་ང་ཚོ་ལས་བཅུག་རོགས་ཞིག་ད་ལབ་ཡོད་ས། ང་ཚོ་ལས་བཅུག་རོགས་ཞིག་ད་ལབ། གཅིག་དེ་ན་རེ། ད་གཅིག་ད་ལྟ་དེ་ལོགས་ཀ་དེ་ཡིན་ས་རེད། མི་གཅིག་དེ་གཅིག་དེ་ན་རེ། གཞན་པ་གཅིག་ཡིན་གྱི་རེད། གཞན་པ་གཅིག་ད་ཁོ་རང་ཚོ་ནང་ལོགས་ལབ་ཡོད་ཀྱི་རེད། གཅིག་དེ་ན་རེ། འཇུག་ལུགས་མི་འདྲ་བ་མིན་པ་འཇུག་པ་ཁག་ཐེག་ཟེར་ཞེས་བཞད་གད་ཐད་ཀར་སོང་བ་འདི་ང་གོ་ཚོད་མ། འཇུག་ལུགས་མི་འདྲ་བ་མིན་པ། འདི་རེད་འདུག་གཅིག་དེ་ན་རེ། འཇུག་ལུགས་མི་འདྲ་བ་མིན་པ་འཇུག་པ་ཁག་ཐེག་ཟེར་ཟེར། ད་ག་རེ་ཟེར་ན་སྐྱབས་འོག་ཏུ་ཆུག་ཟེར་ལབ་འདུག་སྐྱབས་འོག་ཏུ་ཆུག་ཟེར་བ་དེ་གི་སྐྱབས་འོག་ཏུ་ཆུག་ཟེར་བ་དེ་སྐུལ་ཚིག་རེད། ཨ་ནི་མ་འོངས་པའི་ཚིག་ལ་ཕིའུ་ཅར་ཊེན་སི་ལ་འཇུག་ཟེར་ལབ་རེད། ཁོ་ག་རེ་ཟེར་ན། ཁོ་ཨ་ནི་མི་གཅིག་ལབ་འདུག་ད་མི་གཅིག་ང་སྐྱབས་འོག་ལ་བཙུད་རོགས་གྱིས། ངས་ཁྱོད་རང་ལ་མ་རབས་ཁས་བྱས་མེད་པ་ཟེར་ལབ་འདུག་མི་གཞན་དག་ཏུ་ང་ཚོ་གིས་ཁྱོད་རང་བསྐྱངས་ཡིན་པ། ཨ་ནི་ང་ཚོ་བཅུག་རོགས་གྱིས་ལབ་འདུག་ཨ་ནི་བཅུག་གི་རེད་བཅུག་རེད། ཁོ་ལ་འཇུག་ཐོག་བཅུག་ཐོག་དེ་མི་འདྲ་བ་གང་ཡོད་ཀྱི་མ་རེད། གང་ག་བཅུག་བཞག་རེད་ཟེར་ལབ་འདུག་ཁོ་རང་ཚོ་གད་མོ་ལངས་འདུག་ཨ་ནི་མི་གང་ག་གད་མོ་ཤོར་སོང་ལབ་འདུག་གཅིག་གིས་དེ་འདྲས་ལབ་འདུག་ཨ་ལས་བཞད་གད་ཐད་ཀར་སོང་བ་ལབ་ན་གད་མོ་ཤོར་བ་ལབ་རེད། བཞད་གད་ཐད་ཀར་ཨ་ལས། ཡར་བཀྱགས་ནས་བཅུག་ན་བཅུག་གི་རེད། ཡག་པོ་བྱས་ནས་བཅུག་ན་བཅུག་རེད། ད་ཁོ་ད་འཇུག་ལུགས་མི་འདྲ་བ་གང་ཡོད་མ་རེད། བཅུག་བཞག་རེད་ཟེར་ལབ། གཅིག་དེ་རྩེད་མོ་ལབ་འདུག་ལགས་ལགས། ཨ་ནི་ང་ལ་མཐུ་བྱ་སྙམ་པ་མི་རུང་། ཨ་ལས་ཨ་ནི་ང་ལ་མཐུ་མ་རྒྱབ་ལབ་ཡོད་ས་རེད་ཁོང་ཚོ་གིས། ངས་གི་མཐུ་རྒྱག་དགོས་དྲན་མ་སོང་ཟེར། ཨ་ལས་རྗེ་བཙུན་མི་ལ་རས་པ་ཁོ་རང་གིས་ཁོ་ད་འདི་ག་རེ་ཁྱི་ར་བ་དེ་ཚོ་ལ་མཐུ་རྒྱག་དགོས་དྲན་མ་སོང་། ཨོ་དེ་རེད། ཨ་ལས། དཀོན་མཆོག་གི་བཀའ་ཆད་བྱུང་ནས། དཀོན་མཆོག་གི་བཀའ་ཆད་ལབ་ན་དཀོན་མཆོག་ཁོ་རང་གི། དཀོན་མཆོག་གི་པ་ནི་ཤི་མེན་ཊི་བྱས་ཤག་ཨ་ལས་བཀའ་ཆད། ཨ་ལས་ད་མི་ལ་རས་པ་བརྙས་བཅོས་བཤད་ར། ད་བརྙས་བཅོས་ཤོར་བ་དེ་མི་ལ་རས་པ་གིས་ཕར་བརྙས་བཅོས་མ་ཕར་འདི་དགྲ་ཤ་མ་ལེན་པ་བྱས་དཀོན་མཆོག་གིས་རང་ཁོང་ཚོ་ལ་ཏག་ཏག་བཟོས་ཡིན་ས་ར། ཨོ་དཀོན་མཆོག་གིས་ཁོ་ཚོ་ཏག་ཏག་བཟོས་ཤག་ཟེར། ངས་གང་བྱས་མེད་ཟེར། པ་ནི་ཤི་མེན་ཊི་ཨ་ལས་འདི་ད་ཨ་ནི་ཁྱི་ར་བ་རྣམས་དཔོན་པོའི་ཆད་པ་བཅད། ཨ་ལས་ཁོང་ཚོ་ནང་ལོགས་ནས་དཔོན་པོ་བརྗོད་ས་ར། ཁོང་ཚོ་ཧན་ཊར་ནང་ལོགས་ནས་ར། ད་ཁོ་རང་ཚོ་ལུང་པ་དེ་དཔོན་པོ་ལབ་པ་རེད་ཁོ་ཚོ་ལ། ཁྱི་ར་བ་རྣམས་ལུང་པ་དཔོན་པོ་དེ་ཆད་པ་བཅད་ལབ་ན་འདི། ཆད་པ་བཅད་ལབ་ན། གོ་ཚོད་མ་སོང་། ཕའིན་རྒྱག་ལབ་ཀྱི་མ་རེད། པ་ནི་ཤི་མེན་ཊི། ཆད་པ། པ་ནི་ཤི་མེན་ཊི་སྤྲད་རེད། ནམ་རྒྱུན་ཨ་ལས་འདི་ཆད་པ་ཕའིན་གྱི་ཆད་པ་འདི་དག་ཆ་འདི་རང་རེད། ནམ་རྒྱུན་ཕའིན་གྱི་ཆད་པ། ད་རོ་རེད། ཕའིན་ཡིག་དེ་ག་རོ་རེད། དབྱིན་ཇི་སྐད་ལ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་དྲན་འདུག་ག་རེ་ཟེར་ན། ཕའིན་ལབ་ན་པེ་ཤ་སྤྲད་ཡ་དེ་འདྲས་འདྲ་བོ་མ་རེད། ཨ་ནི་བཟོ་ཕའིན་ལབ་ན་ར། པ་ནི་ཤི་མེན་ཊི་རང་ལ་གོ་དགོས། ཡིན་གཅིག་མིན་གཅིག་པེ་ཤ་ལ་གོ་གི་མ་རེད། ཉེས་པ་རང་ལ་བརྩི། ད་ལྟ་དེ་གྱི་འདུག་མི་གི་ལའིཕ་སེན་ཊེན་སི་ཟེར་ཡ་གྱི་ལབ་ཡ་འདུག་འདི་ལ་ཕའིན་ཟེར་ཡ་དེ་བེད་སྤྱོད་གཏོང་ཡ་ཡིན་ན་ཡོད་ཀྱི་མ་རེད། བེད་སྤྱོད་གཏོང་མ་རེད། ཕའིན་དེ་ནམ་རྒྱུན་ཕའིན་དེ་མོ་ནི་ཊ་རི་པེ་ཤ་ལ་མ་ཤེས་གཞན་པ་བེད་སྤྱོད་གཏོང་མི་འདུག་འོ་ད་དེ་བྱེད་འོང་དུས་ད་ལྟ་དེ་ལའིཕ་སེན་ཊེན་སི་ཟེར་དེ་ཚོ་སླེབས་ཡོང་ཡོད་རེད་དེ་ཚོ། ད་ལྟ་དེ་བོད་པའི་སྐད་ནང་ལ་ཆད་པ་བཅད་ཟེར་དུས་གང་ག་ལ་སྦྱར་ཆོག་རེད་ཆ་ཚང་། དབྱིན་ཇིའི་སྐད་ལ་པ་ནི་ཤི་མེན་ཊི་ཟེར་ཡ་དེ་དང་ཕའིན་ཟེར་ཡ་དེ་ཏོག་ཙམ་ཁ་ཧང་འགྲོ་སྟངས་ཏོག་ཙམ་ཁ་ཧང་འདུག་བ། ཆད་པ་བཅད་པ་ནི་ཤི་མེན་ཊི་ཟེར་ན་ཡང་དེ་ལབ་ཆོག་ར། ཡ་མི་དེ་ཚོ་སྲོག་བཅད་ཡ་ད་ག་རེ་ཡིན་ན་བྱེད་ཡ་ལ་པ་ནི་ཤི་མེན་ཊི་བྱེད་ཆོག་ར། དེ་རེད། འོ་དེ་ནང་ཝའི་ལེ་ཤན་ཨ་ལས་ལགས་སོ་སོ། ནམ་རྒྱུན་ང་ཚོ་ཝའི་ལེ་ཤན་ཆུང་ཆུང་འགྲོ་ཡིན་ན་ཨ་ནི་ཕའིན་འགྲོ་འགྲིག་གི་འདུག་པེ་ཤ་སྤྲད་འགྲོ་ད་ཨ་ལགས་སོ། འདི་བྱས་ཨ་ནི་ཡང་མིན་ན་པ་ནི་ཤི་མེན་ཊི་ལ་དེ་ཤུགས་ཆེ་ཨ་ལགས་སོ་ལགས་སོ། ཨ་ནི་གྲགས་པ་དེ་བསད། དྲག་ད་རེད། ད་དྲག་ག་དྲག་དྲག་ཟེར་དུས་ཡལ་ག་ད་དེའི་ནང་ལ་ཁོ་ཚོ་ནང་དྲག་ཤོས་དེ་ལབ་པ་རེད། ཨ་ལས་དྲག་ཤོས་དེ་ དེ་གཟིགས་བཞག་ཟེར། Life sentence ཟེར་ཡ་ད་ག་རེ་ཟེར་གཟིགས་བཞག་ཡ་རྒྱུ། མ་བྱེད་ཟེར་བ་དེ་མ་གཏོགས་གཞན་རྣམས་ཀྱིས་མིག་བཏོན་འདུག་ཟེར། ཨོ། མིག་བཏོན་ནས་བསད་འདུག་ལབ་ཡོད་ས་རེད། མིག་བཏོན་ནས་ཁོ་རང་། ད་ཁོ་ཚོའི་ནང་ལ་མི་དྲག་ག་ཅིག་འདུག་ཟེར་རྔོན་པ་དེ་ནི་གཟིགས་བཞག་སྲོག་ཐོག་གཏོང་བཞག་གཟིགས་བཞག་ཨ་ནི་ད་དེ་འདྲས་མ་བྱེད་དེ་འདྲས་མ་བྱེད་ཟེར་མཁན་དེ་གཅིག་པུ་རེད་དོ་མ་གཏོགས་གཞན་དག་གང་ག་མིག་གཏོང་བཞག་ཟེར། རྒྱལ་པོ་དེ། ལུང་པའི་རྒྱལ་པོ་དེས་རྔོན་པ་གཞན་དག་ཚོ་མིག་གཏོང་བཞག་ཟེར། ཨ་ལས་ཡག་ཤོས་གོ་བསད། ཨ་ནི་ཁྱེད་རང་བ་གཞན་པ་དེ་ཚོ་མིག་བཏོན་འདུག་ད་ག་གེ་ཅིག་ཆད་པ་མ་བྱེད་གར་དུ་གར་འདུག་ཟེར་ན་དེ་འདྲས་མ་བྱེད་ཟེར་མཁན་དེ་གཅིག་པུ་ལ་ཆད་པ་རྒྱག་མི་འདུག་ཟེར། མ་བྱེད་ཟེར་མཁན་ཚོ་ལ་ན། མ་བྱེད་ཟེར་མཁན་གཅིག་ཡོད་སོ། ད་ཅི་དེ་འདྲས་མ་བྱེད་ཁོ། འོ་དེ་གཅིག་པུ་ལ་དེ་པ་ནི་ཤི་མེན་ཊི་རག་མི་འདུག་གཞན་དག་ཁ་ཤས་གཟིགས་འདུག་དྲག་ག་དེ་འདྲ་གཟིགས་ཤག་ཨ་ལས་ས་ད་ངས་གོ་སོང་། ཨ་ལས་མ་བྱེད་ཟེར་བ་དེ་མ་གཏོགས་ད་ཅི་མ་བྱེད་ཟེར་མཁན་ཁྱེད་རང་བ་གཅིག་འདུག་ཁོ་དེ་ལོགས་ཀ་བསྡད་སོང་། ཁོ་མ་གཏོགས་གཞན་པ་ཚང་མ་མིག་མི་འདོད། ཨོ་ཨ་ལས་ཨ་ལས་ཧ་གོ་སོང་། དབྱིན་ཇི་སྐད་ནང་ལོགས་བྱས་ན་དེ་ཚིག་གྲོགས་བཟོ་སྟངས་དང་བོད་པའི་གི་ཚིག་གྲོགས་བཟོ་སྟངས་འདྲ་བོ་མི་འདུག་མི་འདུག་ཕི་ག་རེ་ཟེར་ན་ཁྱེད་ཀྱི་don't do that ལབ་རོགས། ཨ་ནི་དེའི་འོག་ཏུ་མ་བྱེད་ཟེར་བ་ཟེར་ལབ་འདུག this ལབ་དུས་ that ཟེར་ཡ་འདྲ་བོ་འདྲ་fool ཟེར་ཡ་འདྲ་བོ་ཅིག་ལབ་མི་འདུག་ད་རང་ལ་ཡག་པོ་རྒྱག་འགྲོ་གི་འདུག་ཚིག་གྲོགས་བཟོ་སྟངས་དང་འདྲ་བོ་ཞུ་མི་འདུག་མ་ཤི་ད། མ་བྱེད་ཟེར་མཁན་མི་ཅིག་ཡོད་རོགས། འོ་དེ་གཅིག་པུ་ལ་ཆད་པ་རག་མི་འདུག་མ་བྱེད་ཟེར་བ་དེ་མ་གཏོགས་གཞན་དག་གང་ག་ཁ་ཤས་ནི་གཟིགས་ཤག་ཁ་ཤས་ནི་མིག་གཏོང་ཤག་དགེ་བཤེས་ལགས་ང་འདི་ལ་དྲི་བ་བརྗོད་འདི་རྟག་པར་འཁྲུག་གི་འདུག་ང་། ད་ར་ད་དྲག་ག་ཟེར་དྲག་ལབ་ན་ཨོན་ཆི་ན་ང་ཚོ་དྲག་འདི་གཅིག་ཤུགས་ཆེ་དྲག་ཤག་ལབ་ཡོད། འོ་འདི་ར་ཡག་ག་ལབ་ལ་ཨོན་ཆི་ན་ད་ར་ད་དྲག་ག་དྲག་འདི་མ་རེད། ད་དེ་རེད། དྲག་ཟེར་བ་དེ་ལ་ད་དེ་ཨེ་འདྲ་རེད་རེད་བ། ད་ཁོང་ཚོ་ནང་ལ་ཤུགས་ཆེ་དྲག་ཤག་ཟེར་བ་ཡིན་ན་ཨོ་ཝར་ཟེར་ཡ་དེ་ལས་འོ་རེད། དབྱིན་ཇི་སྐད་ནང་ལོགས་ལ་ཡོང་ག་རེ་ཟེར་ན་ཁོ་ཚད་ཅིག་ཡོད་པ་ཅིག་དེ་ལས་ཡར་གོང་ལ་འགྲོ་སོང་ན་ཆེ་དྲག་ཤག་ཟེར་ཡ་དེ་སླེབས་རེད། ཡང་ཁོ་ཚོ་ནང་ལ་དྲག་ཤོས་རེད་ཤག་ཟེར་ན་ཡག་ག་དེ་ལབ་རེད། འདི་ལ་གཉིས་ཡོད་རེད། ཡིན་གཅིག་མིན་གཉིས་ཨོ་ཝར་ཡིན་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་གཉིས་ཀ་ལ་གོ་ཆོག་རེད། ད་ཁོ་རེད་དྲག་ཤོས་རེད་ད་ཟེར་ལབ་དུས་ཡག་ཤོས་དེ་ལབ་རེད་ཁོ་ཚོ་ནང་ལོགས། དག་ཆ་གཅིག་པ་རེད་པ། དྲག་ཤོས་ལབ་ན་ད་ར་ད་དྲག་ག་དྲག་འགྲོ་རེད་པ། འདི་གཅིག་པ་རེད། གཉིས་ཀ་ཁྲིད་ཆོག་གོ་ཟེར། ད་ར་ད་དྲག་ག་དྲག་པོ་རེད་ཤག་ཟེར་དུས་ཡང་ཡི་གེ་ད་ར་བྲིས་རེད། དཔེ་མི་ཁོང་ཁྲོ་ཚ་བོ་ཞུ་ཅོག་དེ་འདྲ་ལ་མི་དྲག་པོ་ཞུ་འདུག་ལབ་རོགས། སྲུང་མ་དྲག་པོ་དེ་འདྲ་ལབ་རོགས། འདི་གང་ཡང་སྲུང་མ་དྲག་པོ་ཡང་དྲག་པོ་སྲུང་མ་དྲག་པོ་དེ་ཚོ་ཡང་ད་ར་ད་དྲག་ག་དྲག་ར་ས་ཡོད་མ་རེད་པ། ད་དྲག་ས་ཡོད་རྒྱག་ཆོག་འོ་ཅི་རེད། ཧ་ལམ་དེ་གཉིས་ཀ་རྒྱག་ཆོག་འོ་ཅི་རེད། འདི་ལ་ཁྱད་པར་ཞིག་ཡོད་ཀྱི་མ་རེད། ཨ་ལགས་ཨ་ལགས། ཁྱད་པར་ཞིག་ཡོད་ཀྱི་མ་རེད། ད་ཁྱོད་རང་སློབ་གཙོ་ཁྱོད་རང་གི་ག་ལབ་འདུག་ཟེར་ན། འདི་རེད་འདུག་ད་ལྟ། ག་ལེར་སོང་མ་བྱེད་ཟེར་མཁན་དེ་མ་གཏོགས། ཨ་ནི་ག་ལ་ག་ལ། གཞན་རྣམས་ཀྱིས་མིག་བཏོན་འདུག་ཟེར། མ་བྱེད་ཟེར་མཁན་དེ་མ་གཏོགས་པ་ལ་མ་བྱེད་ཟེར་མཁན་དེ་མ་གཏོགས་པ་ལ་ཟེར་ལབ་པ་རེད་རོ། ང་ལོག་སོང་གོ་ལོག་སོང་། འདི་དགེ་བཤེས་དོན་གང་དེ་དེ་གང་མི། འོན་ཏེ་འོན་ཏེ་འོན་ཏེ་དེ་དེ་སུ་བ་ལ། འོན་ཏེ་དྲག་པ་འོ་དེ་དེ་མ་བྱེད་འོ། ད་དེ་འདྲས་མ་བྱེད་དེ་འདྲས་མ་བྱེད་ཟེར་མཁན་དེ་མ་གཏོགས། མི་དྲག་ག་དེ་ནི་གཟིགས་ཤག་དེ་ལས་གཞན་མ་དེ་ཚོ་མིག་གཏོང་ཤག་མ་བྱེད་ཟེར་མཁན་དེ་གཅིག་པུ་ག་གེ་བྱེད་མི་འདུག་ཟེར། དགེ་བཤེས་དྲག་པ་དེ་ལ། དྲག་པ་དེ་བསད་ལབ་དུས་ཨ་ནི་ཡག་ཤོས་དེ་བསད་མ་ར་ཡག་ག་དེ་བསད་མི་འདུག་ཨ་ནི། ཡག་ཤོས་ཟེར་དུས་ཨེ་འདྲ་བརྩི་ཡོད་ད། ཁོ་རང་ཚོ་ནང་ན་དཔོན་པོ་འདྲ་བོ་བྱས་ཁོ་རང་ཚོ་ནང་ན་དྲག་ཤོས་ཁོ་རང་ཚོ་ནང་ལ་དྲག་ཤོས་ལབ་པ་ད་མེད་ལ་ཁོ་རང་ལ་དྲག་ཤོས་ལབ་ཡོད་མ་རེད་ད། ཁོ་རང་ཚོ་ནང་ལ། ཁོ་ཚོ་ནང་ལ་མི་གཅིག་སྤྱོད་པ་ཡག་པོ་ཞིག་དང་འོ་དེ་ཡག་ཤོས་ལབ་དགོས་ར། དེ་ལབ་ཡོད་མ་རེད། མ་རེད་མ་རེད། དེ་མེད་ལ་ཁོ་རང་ལ་གཏུགས་ན་དྲག་ཤོས་རེད་བ། ད་ལྟ་དྲག་ཤོས་ཟེར་བ་དེ་ཁོ་རང་ཚོ་ནང་ན་བོས་ཀྱི་འདུག་དེ་ཟེར་ཤག་ཨ་ལེ་ལེ་འོ་དེ་ཟེར་རེད། ཨ་ནི། ད་ལྟ་དེ་ད་ལྟ་དྲག་ཨ་ཙི་དྲག་ལ་ཡིན་ན་ཡག་པོ་དང་སྡུག་ཅག་གཉིས་ཆ་ལ་འགྲོ་གི་འདུག་ཧ་གོ་སོང་། ཡིན་གཅིག་མིན་གཅིག་ཡག་པོ་ལ་འདི་བྱས་ཡག་པོ་མིན་པ་བྱས་ཡག་པོ་སྡུག་ཅག་གཉིས་ཆ་ལ་གོ་གི་འདུག་འོ་དེ་ཡིན། ཁྱོད་རང་འདི་འཁྲུག་ད་ཟེར་ར་ད་དྲག་ག་ད་མ་ང་འདི་འཁྲུག་ར་བཞིན་ལ་ད་ངས་དྲག་པ་འདི་བསད་ལབ་དུས་ར། ངའི་བསམ་པ་ལ་ཡག་ག་འདི་བསད་རེད་ལབ་དགོས་རེད་བསམ་ཟིན་གྱི་ད་ད་དྲག་ག་ཚད་དྲག་ལབ་དུས་ད། འདི་ར་ཤ་ཤུགས་ཆེ་ལབ་དུས་ར་པ་ཆེ་འགྲོ་ཆེ་འགྲོ་པ་ཝར་ཕུལ་ཚ་དུ་འགྲོ་དུས་ར་ད་ད་དྲག་ག་དྲག་ག་འདི་ནི་ཡག་ག་ལ་རང་གོ། འོ་འདི་ད་ང་ཌེ་ཕི་ནི་ཤན་ཀི་ལི་ཡར་རེད་ད་ང་ད་གི་དྲག་ག་འདི་བསད་ལབ་ར་ང་ཡག་ག་འདི་བསད་ལབ་རོགས་གོ་སྐད་ཤི་ལ། ང་འདི་ག་རེ་ནམ། དེ་མེད་ལ་མི་ས་ད་སི་ཏྲེ་སི་ཟེར། ཨོ། ད་འདི་ཁོ་ཚོ་ཡི་མི་འདའ་གི་ཚིག་འདི་ལ་འདི། མ་བྱེད་ཟེར་བ་དེ་མ་གཏོགས་འདི་ཚབ་ལ་མི་འདའ་ཁོ་ཚོ་གི། མ་བྱེད་ཟེར་བ་མི་ཡང་མིན་ན་མ་བྱེད་ཟེར་བ་ཁྱི་ར་བ་དེ་ལ་ན་ང་ཚོ་ལམ་སང་ཧ་གོ་ས་རེད། ད་ཁོ་ཚོ་གི། འདི་ཚིག་དེ་ཤོར་ཀ་བཏང་འདུག་ཨ་ནི་ང་མགོ་འཁྲུགས། ད་འདི་ག་རེ་ཟེར་ན་ཚིག་ཡ་ཀྱོག་མ་ཀྱོག་དེ་ཚོ་ལ་གོ་བ་རྒྱག་དགོས་རེད། ཤེས་མ་གཏོགས་ཁོག་ཏིས་ཁ་པོ་དེ་འདི་གི་རྩོམ་དེ་ད་སྔོན་མ་སྔོན་མ་ནས་ལོ་སྟོང་ཕྲག་སྔོན་ལ་བྲིས་ཀྱོག་རེད་བ། ལོ་སྟོང་ཕྲག་ཡས་མས་སྔོན་ལ་བྲིས་ཀྱོག་རེད་བ། འདི་སྐབས་ལ་སྐབས་དེ་དུས་ལ་བོད་པའི་གི་རྩོམ་རིག་གི་རྩལ་དེ་ཚོ་ཞེ་པོ་ཞེ་པོ་ཡོད་མ་རེད། ད་ལྟ་བལྟས་པ་ཡིན་ན་ཚིག་སྡེབ་སྦྱོར་དང་སྙན་པོ་ཡོད་མ་རེད། ད་ལྟ་ཞེ་པོ་ཡར་རྒྱས་འགྲོ་འགྲོ་ཡོད་ར། ངེད་ཚོ་གོ་ཁག་པོ་ཡོད་རེད། ཚུར་གོ་རྒྱབ་ཡ་རེད། དེ་གོ་ཁག་པོ་འདུག་གལ་སྲིད་ཨ་ལས། མི་ལ་རས་པའི་འགྲེལ་བ་ཅིག་བྲིས་ཆོག་རོགས། དེ་ག་ལ་ཁ་ཤས་མཚམས་རེ་ཡང་མི་ལ་རས་པའི་སྐད་ཤོད། མཚམས་རེ་ཡང་གཞས་པ་དེ་སྐད་ཤོད་དུས་ནི་ད་ཡ་ད་མ་འགྲོ་དེ་ད་ཧ་གོ་མི་འདུག་སུའི་ག་རེ་སྐད་ཤོད་ངའི་ག་རེ་སྐད་ཤོད་དེ་འཁྲུག་གི་འདུག་ཤག་ཨ་ལས་ད་འདི་བྱས་ནས་ཤག་དེ་ནས་ལོ་གཅིག་ཙམ་སོང་བའི་ཚེ། ཨ་ནི་འདི་ནས་ལོ་གཅིག་འགྲོ་ཚར་ནས་རྗེས་ལ་ཨ་ནི་གོས་ཀུན་ཟད་ནས་ལབ་ན་འདི་ཡིན་ས་རེད། དུག་ལོག་དུག་ལོག་ཚང་མ་རྫོགས་ནས་ལབ་ཡོད་ས་རེད། ཟད་ལ་རྫོགས་ལབ་ར། ད་འདི་ཅི་ཏོ་འདིའི་གྲོང་འདི་དེ་ལ་འདིའི་དཔེ་ཅི་ནས་བལྟ་འོང་དུས་མི་ལ་རས་པ་དུག་ལོག་ཅིག་གོན་དེ་ཡིན་འདུག་ཨ། དཀར་པོ་འདྲ་ཞིག་གོན་འདུག་དམར་གྱི་འདུག་འོ་ད་དེའི་སྐོར་ལ་འགྲེལ་བཤད་ཆ་ཚང་རྒྱག་འདུག་དེའི་དུག་ལོག་དེ་ག་འདྲས་ཀྱི་ཡིན་མིན་དང་། དེའི་དུག་ལོག་དེ་ག་འདྲས་ཀྱི་ནས་གོན་ཡོང་མིན་དང་། ཡོང་ཐོག་ག་འདྲས་ཡོང་ཡོང་མིན། ང་ཚོ་གི་ལྟ་དེ་དུས་ཁོ་ཅིག་དུག་ལོག་དེ་ག་རེ་ཡིན་ན་ཁོ་དེ་འདྲས་གོན་དུ་དྲན་དེ་དྲན་ཡོད་རོ། ད་དུག་ལོག་དེ་ག་འདྲས་ཀྱི་ནས་གོན་དགོས་པའི་རྒྱུ་མཚན་ག་རེ་འདུག་དེ་ལ་གཟིགས་ཤིག་གཙོ་བོ་རྒྱག་འདུག་ད་ལྟ་དཔེ་ཀྱི་དེའི་དུག་ལོག་ལ། ཨ་ལས་གང་ཤ་ཨ་ལས་ལགས་ལགས། གོས་ཀུན་ཟད་ནས་ད་དུག་ལོག་དེ་ཚང་མ་མ་ད་རྫོགས་ནས་ལབ་རྒྱག་ས་རེད། ད་ང་ཚོ་ཁ་ལག་དུ་ཚང་མ་ཟད་ནས་ཨ་ནི་ཨ་ནེ་ཞིང་རིན་ལ་བྱུང་བའི་ཨ་ནི་ཨ་ནེ་གི་ཞིང་ཁ་བཙོང་ར། རེད་རེད་རེད། ཨ་ནེ་ལ་ཕར་སྤྲད་ར། ཨ་ནི་ རེད་རེད། སྤྲད་ནས་རིམ་པ་དེ་ཡོང་རྒྱུ་དེ་ནས་ཕུལ་ཁོག་དེ་ཡི་ལྷག་རོ་འདྲ་འདུག་པས། ཐུལ་ཁོག་ལ་ ཐུལ་ཟེར་བ་ག་རེ་སོང་། ཐུལ་ཟེར་བ་དེ་ག་རེ་སོང་། རས་ཀྱི་སྤྲས་ཡིན་ས་འོ། ད་ཀྱི་རས་ཀྱི་ཡིན་ས་འོ། རས་ཀྱི། ཐུལ་ཟེར་བ་དེ། ད་འདི་ཚིག་དེ། ཨ་ལས་རས་དེ་སུ་སྤྲད་ར། ཨ་ནེ་གི་རྗེ་བཙུན་མི་ལ་རས་པ། ཨ་ནེ་སྤྲད་རོ། ཟླ་གམ་ཟེར་ཡ་ཅིག་ཡོད། ཟླ་གམ་ཟེར་ཡ་ཁྲ་ཨེ་འདྲས་གོན་ཡ་ཅིག་ཡོད། དེ་དབྱིན་ཇི་གི་དམག་མི་དེ་ཚོ་དམག་རྒྱག་ཡ་ཨེ་འདྲས་དེ་སི་ལིབ་ཕུ་ཐུང་གས་མེད་ཅོག་ཅིག་གོན་ཡ་སོགས་དེ་འདྲས་འདྲ་བོ་ཅིག་ལ་ཐུལ་ཁོག་ལབ་འདུག་ཨེ་འདྲས་གོན་དེ་ཡ་ཅིག་ཡོད། ཕུ་མེད་ཀྱི་ཝེསྟ། ཕུ་ཐུང་ཨེ་འདྲས་གོན་ཡ་གས་མེད་ཅོག་ཨེ་འདྲས་གནམ་གཤིས་གྲང་མོ་ལ་ཨེ་འདྲས་གོན་དེ་ཡ་སོགས། བླན་ཀེཊ་ཤོལ། ཤོལ་འགྲོ་མ་ར་ཤོལ། ཤོལ་མ་རེད་ད་དུ་གོ་དུ་དུག་ལོག་འདྲ་བོ་གོན་ཡ་ཡོད་རེད། སྔོན་མ་དབྱིན་ཇི་གི་དམག་མི་དེ་ཚོ་དེ་འདྲས་གོན་འདུག་ཀྱི་བདག་དེ་ཚོ་བཀག་ཤག་དེ་འདྲས་འདྲ་བོ་ཅིག་འདུག་འདི་ལ་ཐུལ་ཁོག་ཟེར་བ་དེ་ཟླ་གམ་ཟེར་བ་ཅིག་ཡོད་རེད། ངས་ཀྱི་གཏོང་། ཁྱེད་གཉིས། ཨ་ལས་ལག་པ་ནི་བཅུག་ས་ཡིན་ནམ་ཁྱེད་བ་ཆེ་མགོ་བཅུག་པོ་བཅུག་ཡོད་ཀྱི་འདུག་ར། མགོ་བཅུག་ས་ཡོད་མ་རེད། མགོ་གོན་ཡ་ཡོད་མ་རེད། ཨ་ལས་ཐུལ་ཁོག་ལ་འདི་ཤ་ར་གེཊ་བླན་ཀེཊ། ར་གེཊ། བླན་ཀེཊ། ར་གེཊ་བླན་ཀེཊ་རེད་ཤག་ཨིན་ཇི་དེ་འདྲ་བྲིས་འདུག་ར་གེཊ་ལབ་ན་འདི་ཡོད་ཨ། ག་རེ་ཡག་པོ་མེད་རྒྱུ་བྱས་ས་ག་རེ། ཡག་པོ་མེད་རྒྱུ་ས། ར་གེཊ་ལབ་ན་ཧ་ལས་རེད། ཨོ་ཡག་པོ་མེད་རྒྱུ་ཡོད་ཨ། སྦོག་རས་ཀྱི་བླན་ཀེཊ། སྦོག་རས་འདྲ་བོ་དེ་རེད་འདྲ་བོ་དེ་རེད་འདྲ་བོ། ཨོ་དེ་རེད་དེ་རེད་ད་སྦོག་རས་འདྲ་བོ་དེ་རེད་ད། དེ་འདྲས་ཀྱི་བླན་ཀེཊ་རེད་ཤག་འདི། འདི། ཨ་ལས། ཨ་ཧོ། ཨ་ལགས་ལགས། ཨེ་འདྲ་འདྲ་བོ་བཞིན་གོན་ཅི་རེད་ད་ཨེ་འདྲ་འདྲ་བོ་ར། དགེ་བཤེས་འདི་མཁན་པོ་སྐལ་ལྡན་མ་རེད། མཁན་པོ་སྐལ་ལྡན་མ་རེད་འདི། མཁན་པོ་སྐལ་ལྡན་སུ་རེད། མཁན་པོ་སྐལ་ལྡན་སུ་ང་ཧ་མེད། ག་པར་ཡོད་རེད། ཀ་ལི་ཧྥོར་ནི་ཡ་ལ་ཡོད་བསམས། ཡིན་གྱི་རེད་ཧ་ལམ། ཆོས་དང་འཇིག་རྟེན་བལ་ཡུལ་ནས་ཟླ་གམ། ཨ་ལས་ཟླ་གམ་ལབ་ལབ་ཀྱི་རེད། འདི་ལ་ཐུལ་ཁོག་ལབ་འདི་ལ་ཟླ་གམ་གྱི་ལབ་ཀྱི་རེད། ཟླ་གམ་ལབ་རེད་ཟླ་གམ། ད་ལ་ཟ་ལབ་ད་ཟླ། ཟླ་གམ་ལབ་རེད་ཟླ་གམ། ཟ་ལབ་ད་ཟླ་གམ་མ་གམ་ཨ་ལས་ཟླ་གམ། ད་རོབ་འགྲོ་རེད་ད་རོབ་ཨིན་འགྲོ་བེཐ་རོབ་འགྲོ་ང་ཚོ་ནམ་རྒྱུན་ག་རེ་འདི། ཨོ་དེ་རེད་ད་དེ་བླ་མ་དེ་ཚོ་གོན་རེད་དེ། ཨོ་ཀེ། དེ་ཡིན་པ་རེད་ད། ད་དེ་བོད་ལ་ཡིན་ན་གནམ་གཤིས་གྲང་ས་ལ་གྲྭ་པ་གང་ག་ལ་དེ་འདྲ་ཡོད་རེད། ཆ་ཚང་ལ་ཚོགས་ཚོགས་དུས་གོན་རེད། ནང་ལ་དེ་འདྲ་ཡོད་རེད། གང་ག་ཡོད་རེད། དེ་གོན་དེ་ཤར། ལགས་ལགས། ཨ་ལས་དེ་ཡི་ལྷག་རོ་འདྲ་འདུག་ཨ་ལས་འདི་ཡི་ལྷག་མ་འདྲ་ཅིག་རེད་རེད་ད་ག་རེ་རྒྱོ་འདྲ་ཅིག་ཡོད་ས་རེད། རེ་རྒྱོ་གི་ལྷག་མ་འདྲ་ཅིག་ལྷག་རོ་འདྲ་འདུག་པ་དང་། ཕྱེ་ཟད་པའི་ཨ་ལས་ཕྱེ་ལབ་ན་དེ་ཁ་ལག་དེ་ར་རྩམ་པ། རྩམ་པ། ཕྱེ་ཟད་པའི་གྱད་དེ་དང་། རྩམ་པ་རྫོགས་རྒྱོ་ག་ཅིག་གྱད་ག་ལབ་ན་ག་རེ་ས་ག་ད་ག་དེ་ཡ་དྲང་པོ་གྱད་ལབ་ན། ད་ཁྱེད་གཉིས་ཁྱོད་ད་ཁྱེད་ཀྱིས་མ་མཐོང་ན་ཁྱོད་ནི་བརླག་གི་མ་སོང་། ཇོ་ལ་འགྲོ་བླུགས་ས་འགྲོ་དེང་སང་། ད་ཞེ་པོ་སླེབས་ཚར་དེ། ཇོ་ལ་འགྲོ་རེད་ད། ཁྱེད་ཀྱི་ཚ་མང་པོ་ཞེ་པོ་སླེབས་སོང་དེ་ཁྱོད་ནི་ངེས་མི་འདུག་ད་དེ། ཨ་ལས་ཁྱེད་ལ་ན་ད། འདི་རེད། བེག་བེག་འདྲ་བོ་རེད་བེ་དེ། བེག་འདྲ་བོ་རེད་བེ་དེ། གནའ་སྔ་མོ་བེག་འདྲ་བོ་རེད་དོ། ད་དེ་ནས་ཀྱི་མ་བལྟས་ན། རེད་འདི། རེད་ཚང་མ་ལྷག་མ་ཚང་མ། འདི་གནའ་སྔ་མོ་འདི་བེད་སྤྱོད་དོར་འདི། ཨ་ལས། རྒྱབ་ལ་འཁོར་ནས་འགྲོ་གི་འདུག་འོ་གནའ་སྔ་མོ། ཨ་ལས་འདི་ང་ཚོའི་ལུང་པ་གི་མི་དེ་ཚོས་ར་གཞིས་ཆགས་ལ་ཨེ་འདྲ་ཨེ་འདྲ་འགྲོ་སུས། འོ་དེ་རེད་རྗེས་ཟེར་ཡ་དེ་རེད་ད། འོ་འདྲེ་འགྲོ་ད་རྩམ་པ་ཕར་ཚུར་བསྐུར་རེ་ན་ཨེ་འདྲ་ལ་བསྐུར་གི་འདུག་ང་ཚོ། འོ་ཨེ་འདྲ་འགྲོ། ཨ་ལས། ཨ་ལས་ད། ག་རེ་སྔོན་མ་འདི་ཡིན་ས་རེད། ག་རེ་ར་འདི་ཨ་ནེ་གི་ཞིང་ཁ་བཙོང་ར། ད་ཞིང་ཁ་འདི་ཨ་ནེ་ལ་བཙལ་ནས་ཨ་ནེ་ལ་བཙོང་དུས་ཨ་ནེ་གི་ད་ཞིང་ཁ་གི་རིན་འགྲོ་འདི་ད། དུག་ལོག་འདི་ད་སྤྲད་ཡིན་ས་རེད། ད་ར་ཇོ་སི་མེ་ལ་རེད་པ་ལ་འདི་གི་ལྷག་རོ་འདི་དང་ཨ་ནི་རྩམ་པ་རྫོགས་སྐྱོ་གི་ད་ག་ར་འདི། བེག་འདྲ་བོ་འདི་དང་མཉམ་དུ་བྱས། ཨ་ནི་འདི་ཚོ་གཉིས་བཙེམས་ནས་ལབ་ཡོད་ས་ར། རས་གོས་རྣམས་བཙེམས་ནས། གདན་གོས་བྱས་སྙམ་པས། ཨ་ལ་ད་གདན་བཟོ་དགོས་བསམ་ཡིན་ས་ར་ར། གདན། ད་དེ་ཚོ་བཙེམས་ནས་རོ། རྩམ་པ་བླུགས་ས་དེ་ད་དེའི་དེ་གོ་དེ་ཚོ་བཙེམས་ནས་གདན་ཅིག་བཟོ་གོས་ཅིག་བཟོ་དགོས་བསམ་སོང་ལབ་ད། ཨ་ལ་གདན་གཅིག་བྱས་དུག་ལོག་གཅིག་གཉིས། ཨ་ལ་བྱས་བསམ་བློ་བཏང་ཡིན། ཨ་ནི་དོ་ནུབ་ལབ་ན་དེ་རིང་དགོང་དག་ལབ་དགོས་ར། དོ་ནུབ་ལབ་ན་དེ་རིང་དགོང་དག་ལབ་དགོས་ར། སང་ཉིན་དགོང་དག་དེ་རིང་དགོང་དག་ལ། དོ་ནུབ་ཤི་ན་ད་དེ་རིང་དགོང་དག་ང་ཤི་བ་འདྲ་བོ་བྱེད་ན་ཨ་ནི། ཚེམ་བུའི་དོན་མེད། ཚེམ་བུ་འདི་དེ་ར་ཚེམ་བུ་རྒྱག་ཚེམ་བུ་རྒྱག་རེད། ད་མི་འདུག་ཨ་ལས་ད་ཧ་གོ་ས་གོ་ས་ཁོ་བཙེམས་དེ་ར། ད་འདི་ཁ་ར་དུག་ལོག་ལྷག་མ་དེ་ངས་བཙེམས་ནས་ཨ་ནི་ང་གདན་ཅིག་བཟོ་གི་ཡིན་རེད། དུག་ལོག་ཅིག་བཟོ་གི་ཡིན་ན་ཡང་དེ་རིང་དགོང་དག་ཤི་ན་ཨ་ནི་ང་ཚེམ་བུ་རྒྱག་ནས་དོན་དག་མི་འདུག་ར། དེ་ལས་ད་ང་སྒོམ་བརྒྱབ་ན་ཡག་ཡོང་ས་རེད་ར། དེ་བས་སྒོམ་པ་དགའ་སྙམ་བོར་ནས། བོར་ནས་ལབ་ན་ག་ལ་བོར། བོར་ནས་ལབ་ན། བསམ་བློ་བོར་ཟེར་དུས་དེ་ལ་བོར། ད་དེ་གི་ཕོར་གེཊ་བྱས་བཞག་ཡིན་ལ་བོར་ཟེར་བ་དེ་དེ་རེད། ཕོར་གེཊ། གཡུག་བཞག་ཡིན་ལ། བོར་ལབ་ན་དགེ་བཤེས་སྤྱི་བཏང་ནས་བོར་བརླག་ལབ་ན་བརླག་པ་ལ་བོར། ད་རེད་ད་རེད། ཅ་ལག་བརླག་པ་དེ་འདྲ་ལ་བོར་ལབ་རེད། མེད་པ་ཆགས་པ་ལ་བོར། ད་གོ་ད་བསམ་བློ་དེ་བོར་ལབ་ན་མེད་པ་ཆགས། ཌི་ས་པིར་འགྲོ། ཨ་ལ་ཐུལ་གོག་དེ་གདན་གྱི་རྣམ་པར་བཏིང་ནས་སྨད་ལ་གང་ཁེབས་བྱས། ཨ་ལ་ད་ཐུལ་གོག་དེ་ཨ་ནི་གདན་དུ་བཏིང་ནས་ལ་ཡོད་ས་རེད་ད་ར། ཨ་ནི་ཨ་ལ་ད་ཐུལ་གོག་དེ་གདན་ལ་བཏིང་། ཨ་ནི་ཏིས་ཅིག་སོ་སོ་སྨད་ལ་ད་སྨད་ལ་གཟུགས་པོ་སྨད་ར། ད་ད། འདི་སྐེ་ལ་ཏིས་ཁེབས་ལབ་ན་བཀབ། ཁེབས་ལབ་ན་བཀབ་པ་ལབ་དགོས་ར་ད། གདན་འདྲ་བོ་བཏིང་། ཨ་ནི་ངས་ཟུར་ནས་བཟོས་ཏིས་ངས་ཟུར་ནས་རྒྱབ་ལོགས་དེ་བཀབ་ཡིན་ཟེར་ར། ཨ་ནི་ཆེད་མཁས་ཡི་རས་ཚལ་དེ་ཡིས་ད་ཅི་འདི་ག་རེ་རྩམ་པ་བླུག་རྒྱུ་གི་བེག་འདྲ་བོ་འདི་གི་རས་འདི་སྟོད་གཡོགས་ཨ་ལས་འདི་སྒང་ལ་གོན་ཡིན་ཟེར་ར། དེ་རེད་དེ་རེད། ཐུལ་གོག་འདི་གདན་བཏིང་། ཨ་ནི་གཟུགས་པོ་སྐེད་པ་འོག་ནས་ཏིས་བཀབ་ཡིན། ཨ་ནི་ཕ་གི་ད་ཅི་ངེད་ཀྱི་འདི་རྩམ་པ་ག་ཅིག་འདི་བེག་འདི་ང་སྒང་ལ་གོན་ཡིན། སྟོད་ལ་གོན། ཨ་ནི་རས་དེ་གང་མ་རེད། རས་དེ་ཡིས་གང་ཁོའི་གྱོན་ལུགས་བྱས་པས། འོ་འདི་ང་ཧ་མ། རས་དེ་ཡིས་གང་རས་རས་ཀྱི་རོ། གང་མཁོ་ཟེར་དུས་ཁྱོད་རང་ལ་ག་རེ་མཁོ་བ་འདུག་ལབ་ཡ་གི་མེད། ག་རེ་མཁོ་འདུག་ཟེར་ཡ་གི། མཁོ་ཟེར་བ་ད་ཧ་གོ་ཡོད། ནིཌ་ཟེར་ནེ་སེ་སེ་རི་ཟེར་ཡ་དེ་རེད། ག་རེ་མཁོ་བ་ཡིན་ན་ཁྱོད་རང་དེ་གྱོན་ལུགས་དེ་ག་རང་གྱོན་ཡིན་ཟེར། མཚམས་མཚམས་ལ་ཨ་ནི་དེ་དག་ལ་མཁོ་འདུག་ན་དེ་ལ་གྱོན་ཡོད་ཟེར། མཚམས་མཚམས་དེ་ལ་མཁོ་འདུག་ན་དེ་ལ་གྱོན་ཡོད་ཟེར། ལགས་སོ། ད་གཟུགས་པོ་ལ་གོ་བ་དགོས་ན་ངས་དེ་རང་གོན་ཡིན། ལགས་སོ། ཨ་ནི་རས་དེ་ཡིས་གོན། ཡེས་ལབ་གི་རེད། ད་དེ་ནེ་ཝར་ཟེར་ཡ་དེ་རེད། རས་དེ་ཡེས་ལབ་དུས། རས་དེ་ཡེས་ལབ་ན་ཡེས་ལ་ནེ་ཝར་ལབ་རེད། ནེ་ཝར་ཨེ་ཝར་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་དེ་ལབ་རེད། ཡེས་ཡེས་ཟེར་ཡ་དེ། ཨ་ལས། ཨ་ལས་གྱོན་མི་རྙེད་པར་སོང་བས། ཨ་ལས་ད་ངེད་ཀྱིས་འཕྲོ་བརླག་བཏང་མེད་ཟེར་ལབ་ཡོད་ས་རེད། ད་ངས་ཏག་ཏག་བེད་སྤྱོད་ཡག་པོ་བཏང་ཡིན། རས་དེ་ཡེས་གྱོན་མི་རྙེད་པར་སོང་བས། ད་གོན་ཡག་རྩ་བ་ཉིད་ནས་མེད་ཀྱོག་ཆགས་སོང་ལབ། མི་རྙེད་པ་ཟེར་དུས་ད་དེ་གོན་ཡག་མེད་ཀྱོག་ཆགས་སོང་ལབ། ད་ཅི་གོན་སོང་ཨ་ནི་ད་ནི་ཡང་གོན་མི་འགྲོ་ག་འདྲ་ཞིག་ད་དུས་ཚོད་དུ་མར་འགྲོ་འགྲོ་གི་ཡོད་རེད་དེ། ག་རེ་ཟེར་ད་ཅི་གོན་པ་ཡིན་ན་དེ་ནི་མར་འགྲོ་ཡ་ཡོད་ར། དུས་ཚོད་རྫོགས་འགྲོ་གི་ཡོད་ར། ཟླ་དང་ལོ་འགྲོ་འགྲོ་གི་ཡོད་ར། དེ་ནི་རྫོགས་འགྲོ་གི་ཡོད་ར་ད། བེད་སྤྱོད་ཡག་པོ་ཞིག་བཏང་ཡིན་ལབ་དགོས་ར་བེད། དང་པོ་བེད་སྤྱོད་གཏོང་ཡིན་ད་དེ་ནི་ཁྱོད་ནི་བེད་དུ་རྫོགས་སོང་ལབ་ར་ད། ཨ་ལས། ཨ་ལས་ལས། ཧ་ཅང་རང་ཡང་ ཅང་རང་ཡང་བློས་བཏང་དྲགས་འདུག་སེམས་སྙམ་པ་ལ། ཧ་ཅང་ལབ་ན་ང་ཚོ་རྣམས་ཀྱིས་ཧ་ཅང་ལབ་ཡ་མང་པོ་ཧ་ཅང་ལབ་འདུག་རེད། ཧ་ཅང་ལབ་དུས་ད་དེ་ལབ་ར་ད་པའི་ང་ཚོ་ཡི་ཧ་ཅང་ཟེར་བ་དེ་ཞེ་པོ་ཅིག་ཟེར་བའི་བཟོ་འདྲ་རེད་བ། ཧ་ཅང་རང་ཡང་བློས་བཏང་དྲགས་འདུག་ད་ངས་བློས་བཏང་ལ་ང་ཚོ་ཅ་ལག་བློས་བཏང་ལབ་ཡ་སེམས་པ་བློས་བཏང་འོང་དེ་རེད། བློས་བཏང་དྲགས་འདུག་སོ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 ་གི་བློས་གཏོང་ཆེ་ཆེ་འགྲོ་གི་འདུག་དྲན་སོང་ཟེར། ད་སོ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 ་གི་དེ་ཡོད་ཀྱི་བློས་གཏོང་ཟེར་ན་དེ་འདྲ་བྱེད་ཡ་ཡོད། ད་སོ་སོ་ལ་བསམ་བློ་ཁྱོན་ནས་མ་གཏོང་བ་དེ་དེ་ཤུགས་ཆེ་འགྲོ་གི་འདུག་དྲན་སོང་ཟེར། ད་འོ་ཡིན་པ་རོ་ཅན་ལ་བསམ་བློ་སྐྱེ་དགོས་ཡིན་ཟེར་ར་ཁོ་རོ། ད་དང་པོ་དེ་ཅི་རོ། མ་རེད། དུག་ལོག་གྱོན་རྒྱུ་འདི་རུ་གཡུག་དགོས་བསམ་ལབ་དགོས་མ་རེད། མ་རེད་དེ་ལ་མ་རེད། དང་པོ་ཁོ་དུག་ལོག་ཀྱི་ཚེམ་དགོས་དྲན་རོ། ད་ཚེམ་དུ་གར་གྱི་དུག་ལོག་གོན་ན་ཤི་སོང་ན་གར་གྱི་དྲན་ནམ་སྐྱོན་ནི་མ་ཚེམ་གྱི་དེ་རོ། ཡང་བསམ་བློ་ཅིག་འཁོར་སོང་ཟེར། ཨའོ་འདི་འདྲའི་ཁྱི་ན་ང་རང་གི་བེད་དུ་བློས་གཏོང་ཆེ་འགྲོ་གི་མི་འདུག་ཡང་བསམ་ཡང་ཆ་ཅིག་ཚེམ་དགོས་དྲན་སོང་ལབ་འདུག་དེ་འོང་དེ་དྲན། མ་རེད་ད་དགེ་བཤེས་ལགས་འདི་ད་རེད་དེ་ཟེར་ར་ཡེ་སྐྱོན་མི་མངོན་པར་སོང་བའི་ཚེ་ལབ་ན་ག་ལོར་ད་འདི་དུག་ལོག་འདི་བེད་ཁོ་ར་བེད་སྤྱོད་ཞེ་པོ་བཏང་ཡིན་ལབ་དགོས་ར། འདི་ལབ་ད་རེད་དེ་ཡེ་གྱོང་ལབ་ར་རྩ་བ་ཉིད་ནས་གྱོང་ཟེར་བ་ད་གོང་རོ། མི་ཉན་པ་ཟེར་ལབ་དུས་ད་གོན་ཡག་ཁྱོན་ནས་མི་འདུག་ཟེར་ལབ་ད། མི་ཉན་པ་ཟེར་དུས་ད་གོན་ཡག་ཁྱོན་ནས་མི་འདུག་ལབ་ད། གོན་ཡག་ཁྱོན་ནས་མེད་ཅོག་ཆགས་ཤག་ལབ། མི་ཉན་པ་ཟེར་དུས་ད་གོན་ཉན་གི་མ་རེད་ཟེར་ལབ་འོང་དུས་ད་གོན་ཡག་ཁོ་རང་མི་འདུག་ཟེར་ལབ། ད་རྙིང་པ་ཆགས། བྱས་ཙང་ཨ་ནི་ང་ད་བློས་བཏང་བ་ལབ་དུས་ད་དེ་གཡུག་པ་ལབ་དགོས་ར། give up བྱེད་པ། བྱས་ཙང་ང་དུག་ལོག་དེ་give up བྱེད་ངེས་འགྲོ་སོང་། ད་ཁྱོད་རང་གཉིས་དང་པོ་ཨ་ལས་དང་པོ་ཉན་ཤོག་ཨ་ད། Stop argument. དེ་ངས་འགྲེལ་བཤད་རྒྱག་གོ། ག་རེ་ཟེར་ན་ཁོ་རང་དེ་རེད་རོ། ད་དུག་ལོག་དེ་ནི་དེ་ཁྱོན་ནས་གོན་ཡག་མེད་ཅོག་ཆགས་སོང་ཟེར་རེད། གྱོང་མི་ཉན་པ། གྱོང་མི་ཉན་པ་ཆགས་སོང་། ད་བསམ་བློ་ཅིག་འཁོར་སོང་། ང་རང་རང་ཟེར་བ་དེ་མེད་ལ་ཁོ་རང་ལ་གོ་ཡོད་རོ། ཧ་ཅང་རང་ཡང་བློས་གཏོང་དྲགས་འདུག་ཟེར། ང་རང་ད་དཔེ་དེ་ད་ཀྱི་བསམ་བློ་ཁྱོན་ནས་མ་ཐོངས་པ་ང་རང་ཆེ་དྲགས་འདུག་དྲན་སོང་ཟེར། ཚེམ་སྙམ་པ་ལ་ད་ཡང་ཆ་ཚེམ་དགོས་དྲན་སོང་ཟེར། ག་ག་རེད་སོང་ཅོག་ད་རེད་ཐོག་ཆགས་སོང་ཅོག་ད་ཡག་ཅིག་ཚེམ་དགོས་དྲན་སོང་ཟེར། ཁབ་སྐུད་ཀྱང་མ་འབྱོར་བས་རེད་དེ། ཁར་གསུམ་བྲིས་བྲིས་འདུག་བྱ་བ་ལ་ག་རེ་ཟེར་ན། ད་ཅི་ཚེམ་དགོས་དྲན་སོང་། ཁབ་ཡོད་རག་མི་འདུག་སྐུད་པ་ཡོད་རག་མི་འདུག་ཟེར། དེ་ནི་ཡང་བསྐྱར་ཅིག་ཚེམ་དགོས་ཅིག་དྲན་སོང་ཟེར། ད་ང་རང་ཨེ་འདྲས་ད་ཆེ་ཆེ་འགྲོ་གི་འདུག་དོ་དགོང་ཤི་ན་ད་ག་རེ་བྱེད་ཀྱི་རེད། ང་མ་ཚེམ་དྲན་ད་འདི་ད་ཏོག་ཙམ་སོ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 ་གི་འདི་ཏོག་ཙམ་འདི་གི་འདི་ལབ་མ་རེད། ག་ལབ་ཀྱི་རེད། Satisfy ཏོག་ཙམ་ཆེ་དྲགས་འདུག་དྲན་སོང་ཟེར། ང་རང་གི་རོ། Contentment ཏོག་ཙམ་ཆེ་དྲགས་འདུག་ཡང་བསྐྱར་ཅིག་ཚེམ་དགོས་དྲན་ཟེར་ད་ཡིན་ན་ཁབ་རག་མི་འདུག་སྐུད་པ་རག་མི་འདུག་ཟེར། ད་དེའི་བར་ལ་ལོག་འགྲོ་ས་ཡོད། ད་ཁྱོད་རང་གཉིས་གྲོང་ཉི་མ་གཅིག་རོགས་ལ་བསམ་བློ་གཏོང་ཡ་ཡོད་མ་རེད། ད་དང་པོ་དེ་ཡར་གོན་བྱས་ཨ་ནི་རྙིང་པ་ཆགས་གོན་ཡ་མེད་ཅོག་ཆགས་ནས་ལོ་ཟླ་མང་པོ་འགྲོ་ས་ཡོད་རེད། ཨ་ནི་གཞུག་ལ་པ་རོགས་བྱས་ལ་ད་ཁྱོད་ནི་གོན་ཡ་མེད་ཅོག་ཆགས་སོང་། ཡང་བསྐྱར་གཅིག་ཚེམ་དགོས་དྲན་ཟེར་ད་ཁབ་དང་སྐུད་པ་རག་མི་འདུག་ཟེར། ཨ་ལས། ཁབ་དང་སྐུད་པ་ཁབ་སྐུད་ཀྱང་མ་འབྱོར་བ་རེད་དེ་ཁལ་གསུམ་བྲེས་མདོག་བྱའོ། ཁལ་གསུམ་ལབ་ན་པར་གསུམ་ལབ་དགོས་རེད། ཁལ་ཟེར་བ་དེ་ཕལ་ཆེར་འདི་མིན་འགྲོ། པར་འདྲ་བོ་མིན་འགྲོ། ཁལ་ཟེར་བ་དེ་ཅིག་ལྟ་ང་ཚོ། ཁལ་གསུམ་བྲེས་མདོག་བྱ་བ། ཁལ་ཟེར་བ་དེ་ག་འདྲ་ཡིན་ན་དེའི་ཚིག་དེ་ཡོང་ཅིག་ལྟ་གོ། འདི་ད་དུས་རབས་བདུན་པའི་ནང་ལ་འདི་ཅིག་ང་ཚོ་འདི་ཅིག་ཡིན་པ། བོད་ཀྱི་འབོ་ཐོག་ཉ་ག་ན་བརྒྱད་ཀྱི་ཚེ་ཡི་ཅིག་ཞུ་བའི་གི་བཟོ་པ་ད་འདི། ནམ་རྒྱུན་དེ་རེད་རོ། ང་ཚོ་རྒྱ་མིའི་སྐོར་ལ་ཅོ་ཅོ་ཅིག་བཤད་རེད་རོ། ཁལ་ཟེར་བ་དེ། ད་དེ་ཕལ་ཆེར་རེད་ལ་སྦྱར་ན་ག་འདྲ་སྦྱར་དགོས་ན་རེད་ལ་སྦྱར་ན་ཧ་གོ་མ་སོང་ངས། དབང་པོ་ཧུ་གཅིག་གི་འབོ་ན་གཅིག་གི་ཚེ་ཡི་གཅིག་གྱུར་སོགས་ནས་གཏན་ལ་ཕབ་པའི་གི་བོར་ཚད་ལྗིད་ཚད་འཇལ་བྱེད། ཨ་ནི་རྒྱ་མི་གི་སོང་འདྲ་བོ་དེ་འདྲས་ཀྱི་ཡོད་ར། ང་ཚོ་ཁལ་ཟེར་བ་འབྲུ་དང་ཨེ་འདྲས་ཕར་ཚུར་དེ་འདྲས་བླུགས་ཤེས་ཀྱི་ཡོད། དེ་ལ་ཁལ་ལབ་ཡོད། དེ་འདྲས་འདྲ་བོ་ཅིག་བྱས་པ་ཡིན་ན་དེ་གལ་མི་འདུག་ཨ། གསུམ། ཨ་ལས་དེ་ཡིན་ས་རེད། ད་དེ་དེ་འདྲས་ཀྱི་ཡིན་ས་རེད། ཁབ་སྐུད་ཀྱང་མ་འབྱོར་བ་རེད་དེ་ཁལ་གསུམ་ཟེར་དུས་ད་དེ་ལྗིད་ཚད་འདྲ་བོ་སྐད་ཆ་ཅིག་བཤད་ཡོད་ས་རེད། ཨ་ལས་ཡིན་ས་རེད། Unit of measurement ཅིག་ཡིན་ས་རེད། ཁལ་གསུམ་ལབ་ན་དེ་གསུམ་རྡོག་ཐོ་གསུམ་འདྲ་བོ་ཞིག་ལབ་ཀྱི་ཡོད་ས་རེད། ཨོ་དེ་འདྲའི་འདྲ་བོ་བཟོ་ཡི་ལབ། ཐ་ར་ད་ཕྲེང་པོ་བྲེས་ས་བྲེས་ལ་ད་ན་རྡོག་ལབ་ན་རྡོག་ཐོ་དེ་ལབ་པ་ར། རྡོག་ཐོ། རྡོག་ཐོ་ལབ་རེད། རྡོག་ཐོ་བཟོ་བཟོ་ལབ། ཐ་ར་ད་ཐ་རིང་པོ་བྲེས་ས་བྲེས་ལབ་ན་ག་ལ་རེད། བྲེས་མ་ཟེར་བ་དེ་ག་རེ་ཡིན་ན། ལོ་མ་སྐྱེ་བའི་གི་རྩ་ཡིན་མིན། དེ་རེད་མི་འདུག་འདི་ལ་དེ་དམིགས་ཚད་དེ་སླེབས་འདུག་ད་ནམ་རྒྱུན་སླེབས་རེད། ད་འདི་ཚིག་དེ། འདི་ཚིག་དེ་སླེབས་རེད། ད་བྲེས་ཟེར་བ་དེ། རྩ་བྲེས་མ་དེ་ལོ་མང་སྐྱེ་བའི་རྩ་ལྡུམ། མ་རེད། འདི་མ་རེད་ཨ་ལས། རྩ་བྲེས་མ་མ་གཏོགས་སླེབས་མི་འདུག་དེ། མང་པོ་འདུག་དྲེ་ཌུམ། དྲེ་ཤུན། དྲེ་འབྲུ། དྲེ་མ་མེ་ཏོག་དྲེ་མ་ཤེར། དྲེ་འབྲུ་མ། དྲེ་མ་ རྗེས་ལ་ནི་འདི་མ་རེད། མཛོ་མོ་དང་འདི་ག་ཅིག་མིག་སི། རྗེས་ལ་ནི་ཡང་མིའུ་ལས་ག་མ་རེད། ཐོག་བྱ་བ། སྟག་དང་སྟག་དང་གར་ས་གྲོང་ཁྱེར་ག་ཅིག་ཧའི་བི་རིཌ་འདི་ལ་དྲེ་ལ་ཡིན་མ་རེད། འདུས་པ་ཧོར། འདི་གར་ས་སྟག་དང་རོ་གྲོང་ཁྱེར་ག་ཅིག་འདྲེས་རྒྱུ་འདི་ལ་དྲེ་ལ་ཡིན་མ་རེད། དེ་ཡོད་དེ་དེ་མ་རེད། ཐར་ཐར་རང་དྲེལ་ལ་དྲེལ་རེད་ས་མ་རེད་ཤག་ད་མིའུ་ལ་དེ་ཐར་ཐར་རང་པོ་དྲེལ་ལ་དྲེལ་རེད་ཤག་རྟགས་ཀྱི་ཡོད་རེད། དྲེ་ཟེར་བ་འདི་རོགས་ལ་ཚིག་འགྲེལ་རྒྱག་དུས་ཚིག་གྲུབ་འདི་ཚོ་ནང་ལ་དྲེ་མ་ནུས་ཏེ་གཟིགས་པའི་གི་ཐར་བ་ཟེར། དྲེ་ཟེར་བ་དེ་རྩ་གི་ཡོད་རེད་བུ་ནང་ལོགས་ལ། ལོ་མོ་སྐྱེས་པའི་གི་རྩ་སྟོབས་ཤེས་ཟེར། དྲེ་མ་ཕོ་དྲེ་མ་མོ། འདི་ངེད་ཚོ་ཟ་ཡ་ཡོད་དེ་ཁ་ལ་དེ་དྲེ་ཟེར་བ་དྲེ་ཟེར་བ་དེ་ཟ་ཡ་ཡོད་རེད། རྩ་གི་མེད་ད་དེ་རེད་མི་འདུག་དེ་ལ། དེ་ལ་ནི་ཡ་གེ་ས་འདི་ཡིན་ཟེར་དུག་ལོག་ཅིག་ལ་རེད་ལ་ཡིད། དུག་ལོག་ཅིག་ལབ་འདུག Cut out for making a robe or a coat. འོ་ད་དེ་རེད་ད། དེ་རེད་ལ་ཧོ་རེད་ཅིག་གང་བྱེད་རོ། དྲེ་ཏོག་བྱ་བ་ཟེར་རེད་ཤག་ད་དེ་ཡིན་ས་རེད་ཨོ། དུག་ལོག་གོ་འདུག་ད་དེ་ཚིག་མཛོད་ནང་མི་འདུག་བོད་པའི་ཚིག་མཛོད་ནང་ཧ་གོ་མ་སོང་ངས། ལགས་ལགས། ད་དེ་དུག་ལོག་ད་ངེད་ཀྱི་དེ་ཨ་ནི་ཁ་པར་སྐུད་པ་རག་མ་སོང་། ཨ་ནི་རེད་དེ་པར་གསུམ་འདྲ་བོ་ཞིག་རྡོག་རྡོག་འདྲ་བོ་བཟོས་ར། རྡོག་རྡོག་བཟོས་བྱས་ཨོ། སྨད་སྐེད་པ་དང་སྟོད་བྱས་སྨད་བྱས་སྐེད་པ་དེ་ཚོ་གསུམ་ལ་བཀག་འཁེལ་བ་རེ་ཡོད་པ་ལ་ཨ་ནི་ཁོ་ཚོ་བཀག་ཡ་ཏག་ཏག་ཆགས་ཡིན་ས་རེད། ད་འཁེལ་གསུམ་ལ་ད་འཁེལ་གསུམ་དེ་གཅིག་སྟོད་གཅིག་སྨད། འདི་རེད་དོ། འཁར་ཟེར་བ་དེ་ད་ལྟ་དེ་ལ་པ་ཏི་རོགས་རེད་ཤག་ད་ལྟ་དེ་པ་ཏི་རོགས་རེད་ཤག་དྲེ་ཟེར་བ་དེ་དུག་ལོག་རེད་ཤག་ཨ་ནི་དུག་ལོག་རྡོག་རྡོག་བཟོ་བཟོ་ནས། ད་དེ་ད་ཅིག་གི་དེ་ཅིག་ཡོད་ངེད་ཚོ། གདན་ཅིག་ཡོད། ད་ཅིག་ཐོར་ཀོ་ཐོར་ཀོ་ཟེར་ཡ་ཡོད། ཐོར་ཀོ་དེ་པ་ཏི་བཟོ་བཟོ། གཅིག་སྟོད་ལ་གོ་གཅིག་སྨད་ལ་གོ་གཅིག་སྐེད་པ་དམ་དེ་འདྲའི་བཟོ་བྱ་ཡིན་ལབ། ཨ་ལ་ལ། ཨ་ནི། དྲེ་ཐག་དྲེ་ཐག་ཆད་པ་ལབ་ན་རེད་དེ་ཐག་པ་ཆད་ཟེར་ལབ་ཡོད་ས་རེད། དེ་ཡིན་ས་རེད། སྐེ་རགས་ཟེར་བའི་སོགས་འདྲི་བ་ངེད་ཚོ་དེ་སོགས་འདྲ། ཧོ་ཧོ། དྲེ་ཐག་ཆད་པ། མདུད་པ་བོར་ཞིང་མདུད་པ་བོར་ལབ་ན་ད་ཅི་གཡུག་པ་དེ་ར་ད་ཡོད་ཌི་ས་པི་ཡར་ད་དེ་ཡོད། མདུད་པ་ལབ་ན་ག་རེ་མའོ་ད་ཤིམ་ཆུ་ མདུད་པ་ཞིག་པ་བཀྲོལ་ཟེར་བ་དེ་གོ་ལབ་རེད་ངེད་ཚོ་མདུད་པ་རྒྱབ་བཞག་དུས་སོ་ར་དེ་ལ་བཀྲོལ་ལབ། མདུད་པ་ནོཊ་ནོཊ་ཨ་ལས། ཨང་ཊའི་གྱིས། ཨ་ལས་ནོཊ་དེ་ཨན་ཊའི་ཆགས་སོ། མདུད་པ་བོར་ཞིང་། མཐུད་པའི་སྐེ་རགས་བཅིངས་ནས་ཨ་ལས་ལས། མཐུད་རྒྱབ་དོ་ཡོ་ཕ་མདུད་པ་རྒྱབ་ཅིག་སོ་ཅོག་དེ་མདུད་པ་རྒྱབ་ཡ་ཡོད་རོ། ཨ་ལས་ཨ་ལས་ལས་ལས། སྐེ་རགས་བཅིངས་ནས་ཉིན་གཅིག་འཁྱོལ་བྱས་ཨ་ལས་ཉིན་གཅིག་ལབ་ན་ཉི་མ་གཅིག་ལ་ཡོད་ར། ཉིན་གཅིག་འཁྱོལ་ར་ཟེར་དུས་ཉི་མ་ག་ཚོད་འགྲོ་འགྲོ་བྱེད་ཐུབ་ཡིན་ལ་as much as ཟེར་ཡ་ཅོག་གོ་དེ། ཉིན་གཅིག་འཁྱོལ་བྱས་ཨ་ལས་as much as ལབ་ཡོད་ས་ར། ད་ག་ཚོད་བེད་སྤྱོད་བཏང་བཏང་བར་དུ་བཏང་ཡིན། ཐུལ་གོག་དང་རས་ཚལ་གྱི་གོས། གདན་གང་ཁེབས་ཀྱི། ད་ཐུལ་གོག་ད་ཅི་ཐུལ་གོག་དེ་བྱས་ཨ་ནི་ད་ཅི་དང་རས་ད་ཅི་ངེད་ཀྱི་ག་རེ་འདི། རྩམ་པ་བླུགས་ས། ལ་འོ་རྩམ་པ་བླུགས་ས་འདི་ཡིན་ས་ཚལ་གྱི་གོས། གདན་གང་ཁེབས་ཀྱི་མཚན་གཅིག་འཁྱོལ་བྱེད་སྒོམ་ཞིང་ཡོད་པའི་ཚེ། ཏིས་གོ་ད། ད་གིན་དུག་ལོག་དེ་དང་ཨ་ནི་རས་དེ་གི་གོས། དུག་ལོག་བྱས་གདན་བྱས་ཨ་ནི་གང་ཁེབས་ལ་ནི་ག་ཚོད་ཁེབས་རྒྱག་རྒྱག་ལ་ཡོད་ས་རེད། ག་ཚོད་ཁེབས་ཁེབས་བྱས་ཡིན་ད་དེ་ཚོ་ཡག་གི་མཚན་ལ་ཉལ་བའི་སྐབས་སུ་སྟོད་ལ་ཁེབས་ན་སྟོད་ལ་སྨད་ལ་ཁེབས་ན་ཁེབས་པ་དེ་ད་མེད་ཡིན་གྱི་རོ་ད་ཉོ་རོ་ཉོ་རོ་ཆུང་རུ་ཆུང་རུ་འགྲོ་འུ་གྱི་རོ་ག་ཚོད་ཁེབས་ཁེབས་བྱས་ད་མའོ་ཚ་ན་མཚན་དེ་དགོང་དག་མཚན་དེ་རེད་མའོ་ཚ་ན་མཚན་དེ། ཨ་ལས་ན་མཚན། ཨ་ལས་ལས། ཨ་ནི་རས་ཚལ་ལབ་ན། རས་འདི་རས་ར། ད་གིན་འདི་ག་རེ་ཀྱེ་འདི། རྩམ་པ་བླུགས་ས་གི་ཀ་བར་འདྲ་བོ་འདི་བྱས། ཚལ་ལ་ཚལ་འདི་ག་རེ། ཚལ་ཟེར་བ་དེ་དེ་རེད་ཤག་རས་ཡུག་ཡུག་དེ་འདྲ་ལ་ཚལ་ལབ་རེད། ལན་ལན་དེ་འདྲ་ལ་ཚལ་ལབ་རེད། ཁ་ཚར་ལབ་མི་འདུག་ཁ་ཚར་ལབ་མི་འདུག་ངེད་ཚོ་དུག་ལོག་གི་ཁ་ཚར་ཟེར་བའི་སོགས་ནས་ལབ་རེད། ད་གོ་ན་རས་ཀྱི་ལན་ལན་དེ་འདྲ་ལ་ཚལ་ལབ་རེད། པཊ་པཊ་དེ་འདྲ་ལ་ཚལ་ལབ་རེད། ཨ་ལ། ཨ་ལས་ཨ་ནི་འདི་ག་ཚོད་ད་ཚེ་ག་ཚོད་ཐུབ་དུས་ཨ་ནི་སྒོམ་རྒྱག་ནས་བསྡད་ཡིན་ཟེར་ར། སྒོམ་རྒྱག་ནས་བསྡད་དུས་ཨ་ནི་ལོ་གཅིག་འགྲོ་སོང་། མི་མང་པོས་ག་རེ་སྐད་འདི་རི་རི་རེད། སྐད་འདི་རི་རི། སྐད་དེ་རེ་རེ་ཟེར་ལབ་རེད། སྐད་དེ་རེ་རེ་ལབ། སྐད་དེ་ལ་ང་ཚོ་སྐད་དར་དར་ལ་ལབ་རེད། འོ་དེ་ཁོ་སྒྲ་ལག་ཐོག་རེད་ད་ད་དེ། ཝའོ་ཝའོ་ཝའོ་ལབ་དོ། དེའི་སོགས་རེད་རེད། ཝའོ་ཝའོ་ཝའོ་ཟེར་ན་ཝའོ་ཝའོ་ཝའོ་ལགས་སོ་ཟེར་ལབ་རོ། སྐད་རྒྱབ་དུས་ང་ཚོ་དབྱིན་ཇི་དེ་ཚོ་དེ་འདྲ་ལབ་དོ། ང་ཚོ་བོད་པའི་སྐད་ནང་ལ་སྐད་དེ་རེ་རེ་ཟེར་གྱི། སྐད་ཁ་ཤས་ཀྱི་ལབ་དེ་ཅོག་འདྲ་བོ་ཅིག་འདུག་ཟེར་ཡ་ཅིག་ཡོད་རོ། ཝུ་རུ་རུ་ འུར་སྒྲ་འདྲ་བོ་རྒྱབ་བསྡད་འདུག་ཟེར་ཡ་ཅོ་དེ་ལ་བར་སྐད་དེ་རེ་རེ་ཟེར་དུས། ཨེ་འདི་ལབ་མི་འདི། གི་མི་སྐྱེ་གི་ཝའོ་ཝའོ་ཝའོ་ལགས་སོ་ཟེར་ན་ཡིད་ཁྲེལ་གི་རོ། ཝའོ་ཝའོ་ཝའོ་ཁྲེལ་གི་རོ། སོ་སོ་དེ་འདྲས་ཀྱི་གོ་རོ། སྒྲ་དེ་འདྲས་ཀྱི་གོ་རོ། དེ་ལ་བལྟས་ན་མ་ཁྲེལ་ཤག་ཡོད་རོ། ཝའོ་ཝའོ་ཝའོ་ལགས་སོ་ཟེར། ཨ་ནི་སྐུ་ཨམ་ཅོག་ཉལ་དུས་དེ་སྐད་དེ་ཀྱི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 ་ཉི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 ་སྐད་དེ་རེ་རེ་ཟེར་ལབ་དེ་ལ། ཨ་ལ་ཨ་ལ། དེ་འདྲས་ཨ་ནི་གོ། བལྟས་པས། ཨ་ནི་འདི་ཨ་ལ་ད་སྐད་ཆ་འདི་གོ་ནས་ཨ་ནི་ང་ལྟ་ག་འགྲོ་དུས་ཨ་ནི་ཁྱི་ར་བ་འགའ་ཁྱི་ར་བ་ཁ་ཤས་ཀྱིས་ཤ་མང་པོ་ཁྱེར་ནས་ཤ་མང་པོ་ཁྱེར་ཡོང་ནས་ཨ་ནི་ཕུག་པའི་ད་བྲག་ཕུག་མི་ལ་རས་པ་སྒོམ་རྒྱག་ས་བྲག་ཕུག་དེ་ལ་འགག་ཏུ་སླེབས་བྱུང་། སླེབས་ལབ་ས་རེད། འགག་ལབ་ན་འགག་དའོ་འགག་ཧ་འགག་ལབ་ན་ཕུག་པའི་འགག་ཟེར་དུས་ཕུག་པའི་གི་འགག་ཟེར་དུས་འདི་ཟེར་འགག་ཟེར་དུས་ལམ་འགག་ཟེར་ལབ་མི་འདུག་ཁྱེད་ཚོ། ལམ་འགག་ཨ་ལ། འགག་ཟེར་དུས་དེ་ནས་ཡར་མར་འགྲོ་ས་ཅིག་ཡོད་རོ་ད་ལྟ། དབྱིན་ཇི་ཡིན་ན་ཊ་ནལ་ཡིན་ན་ཅིག་ལབ་མ་རེད། ལྕགས་སྦུག་འདི་འདྲ་འགག་ལ། ཊ་ནལ་ཊ་ནལ། ཊ་ནལ་ཟེར་ཡ་ཅིག་ལབ་མ་རེད། འོ་ཊ་ནལ་ཟེར་ཡ་སོགས་འདྲ་རེད། འགག་ཟེར་དུས། ཨ་ལ། ཨ་ནི་བྲག་ཁུང་དེ་ལ་ཊ་ནལ་ཅིག་ཡོད་རོ། དེ་ནས་ཡར་འགྲོ་ས་ཅིག་ཨ་ལ་ལ་ལ། འགག་ཟེར་དུས་ཊ་ནལ། ཨེན་ཊི་རོ་ལབ་དགོས་ར་གི་ཤི་ལ། བྲག་ཕུག་འཛུལ་ས་རོ་ལབ་དགོས་ར། བྲག་ཕུག་འགྲོ་སའི་གི་འགག་ཟེར་ལབ་དེ་ནས་འགག་ཟེར་དུས། ཨེན་ཊི་རོ། ཨ་ལས་ནམ་རྒྱུན་བྲག་ཕུག་འཛུལ་ས་དེ་སྒོར་སྒོར་འདྲ་བོ་བྱེད་ཡོད། ཨ་འདྲ་འདྲ་བོ་བྱེད་འོང་དེ་ལབ་དགོས་ར། དེ་དེ་ཊ་ནལ་ལབ། ཊ་ནལ་ཊ་ནལ། ཨོ་ཊ་ནལ་འགྲོ། ཨ་ལས་ལས་ལས། ཊ་ནལ་རོ་རེད། ཨ་ནི་དེ་ང་ཚོ་དེ་ཟམ་པ་དེ་ཚོ་འོག་ལ་འགྲོ་དུས་འགྲོ་ས་ཅིག་འདུག་དེ་ཚོ་དེ་འདྲས་རེད་དོ། ཊ་ནལ་རེད་དོ། རེད་ཤག་རེད་ཤག་ཨ་ལས་ལས་ལས། ཨོ། ཨ་ནི་ཁ་ཅིག་ཅིག་ད་ཅིག་ཨ་ལས། དབྱངས་ཅན་གཅིག་ཐ་མ་ཅིག་ཀློག་ཡ། ཨ་ནི་ང་ཚོ་མཚམས་བཞག་ན། ཡ་ཀྱེ་ཀློག་དབྱངས་ཅན། སླེབས་བྱུང་བ། ང་མཐོང་བ་དང་འདྲེ་འདུག་ཟེར། སྔ་མ་རྣམས་བྲོས་སོང་། ཕྱི་མ་རྣམས་ན་རེ། ཉིན་པར་འདྲེ་བྱུང་དོགས་མེད་དགའ་མོ་བསྟོད་པ་དང་། འདྲེ་བྱུང་དོགས་མེད། བྱུང་དོགས། ཉིན་པར་འདྲེ་བྱུང་དོགས་མེད་དགའ་མོ་བསྟོད་དང་། ད་དུང་འདུག་གམ་ཟེར། ད་དུང་ཡང་འདུག་ཟེར་བས། ཁྱི་ར་བ་རྒན་པ་ཕྱིན་ནས་འོང་བ་རྣམས་ཀྱང་འཇིགས་འདུག་པ་དང་། ངས་འདྲེ་མིན། རི་དེ་ལ་གོམས་པའི་གོམས་ཆེན་ཡིན་ཏེ། འཚོ་བ་མེད་པའི་ལུས་དེ་ལྟར་སོང་བ་ཡིན་བྱས། ལོ་རྒྱུས་རྣམས་རྒྱས་པར་བཤད་པས། བདེན་རྫུན་ལྟའོ་ཟེར་ཕུག་པའི་ནང་དུ་སོང་བས། གཟའ་མིན་པ་ཅི་ཡང་མི་འདུག་པ་དང་། ཀུན་དད་པར་གྱུར་ཏེ་ཤ་མང་པོ་དང་རྒྱགས་ལྷག་གི་ཆས་རྣམས་ཕུལ་ནས། དེ་འདྲ་རང་མཛད་པ་ངོ་མཚར་ཆེ། ངེད་རྣམས་ཀྱིས་བསད་པའི་སེམས་ཅན་རྣམས་ཀྱི་ཡར་འདྲེན་མཛོད། ངེད་རང་རྣམས་ཀྱི་སྡིག་སྦྱོང་མཛོད་ཅིག་ཟེར། གུས་གུས་བྱས་ནས་སོང་། དེར་ང་ཡང་མི་ཟས་ཟ་རྒྱུ་ཡོད་བསམ་དགའ་རུ་ཚོར་བ་བྱུང་སྟེ། ཤ་ཚོད་ཟོས་པས་ལུས་བདེ་བོལ་ལེ་བ་དང་རེད། བདེ་བོལ་ལེ་བ་དང་། ཁམས་དྭངས་སིང་བ་དང་རིག་པ་ངར་ཆིལ་བྱུང་བས། དགེ་སྦྱོར་ཤས་ཆེ་གཏིང་སོང་སྟེ། དགེ་སྦྱོར་ཤས་ཆེ་གཏིང་རེད་གི་ས་དགེ་སྦྱོར་ཤས་ཆེ་ཆེ་གཏིང་སོང་ཟེར་ལབ་ཟེར། ཤས་ཆེ་གཏིང་སོང་སྟེ། སྔར་དང་མི་འདྲ་བའི་བདེ་སྟོང་གི་ཉམས་བཟང་པོ་སྐྱེས་བྱུང་བས། གྲོང་ཡུལ་དུ་ལོངས་སྤྱོད་ལ་བྱུང་རྒྱལ་དུ། བྱུང་རྒྱལ་ཟེར་ལབ། བྱུང་རྒྱལ་དུ། ཤོལ་ཚེ་ཡི་རྒྱ་འབུལ་བས། རི་ཁྲོད་དུ་དཀའ་བ་སྤྱོད་ཚེ་ཡི་ཟན་ཆང་། ཟན་ཆང་རེ་རེ་བསོད་ནམས་ཆེ་བར་འདུག་སྙམ་པ་བྱུང་། ངས་ཤ་རྣམས་བསྲེགས་ནས་ཟོས་པས། མཐར་འབུ་གང་བྱུང་བ་ལ། འབུ་བསལ་ནས་རེ་ཤ་ཟ་སྙམ་པ་དང་ང་རང་ལ་བསོད་ནམས་དང་དབང་རེ་མེད་པ་ཡིན། འབུ་ཡི་ཟས་སྐལ་འཕྲོག་པའི་ཟ་མ་བཟང་པོའི་དགོས་པ་མེད་སྙམ། ཤ་འབུ་རང་ཟར་བཅུག་ནས་ང་རང་གིས་ཟ་ཡི་དཀའ་ཐུབ་དཀའ་བྱས། ད་ལྟ་ལས་སླ་བོ་ས་རེད་མ་ཅི་ལོག་ད། ང་མཐོང་བ་དང་འདྲེ་འདུག་ཟེར། སྔ་མ་རྣམས་བྲོས་སོང་། ཨ་ལས། འདི་ད་མི་ལ་རས་པ་ཕར་ལ་ཡོད་ཟེར་ང་ད་གི་ད་ མཐོང་བ་དང་འདྲེས་འདུག་ལབ་མཁན་དེ་ཚོ་ད་གིན་ཁྱི་ར་བ་ཚོ་བྲོས་སོང་ཟེར། ཁྱི་ར་བ་གཞན་པ་ཁ་ཅིག་སླེབས་པར་ད་ཡོང་། ཕྱི་མ་རྣམས་ན་རེ་ཟེར་ར། ཉིན་པར་འདྲེ་བྱུང་དོགས་མེད་དགའ་མོ་ལྟོས་དང་ཟེར། ང་གོ་ཚོད་མ་སོང་། ཉིན་པར། བྱུང་དོགས་ཟེར་བ་དེ་ཁྱོད་རང་གཉིས་ཧ་གོ་གི་མི་འདུག་ཨ། ཨིམ་པོ་སི་བལ་ལབ་པ་རེད། ཨ་ལས་བྱུང་དོགས། བྱུང་དོགས་ཟེར་བ་དེ་བྱུང་ཟེར་བ་དེ་ང་ཚོ་ཧེ་པེན་ཟེར་ཡ་དེ་རེད་བ། དོགས་ཟེར་བ་དེ་དོགས་པ་རེད། ཌའུ་ཊི་རེད་བ། We don't have doubt ལབ་པ་རེད། དོགས་པ་ཁོ་རང་ཡོད་མ་རེད་ལབ་པ་རེད། ཁྱོད་རང་ག་དེ་འདྲའི་འདྲེ་ཡོད་རེད། བྱུང་ཟེར་བ་དེ་ཡོད་པ་ཟེར་ལབ་པ་གྱིས། དོགས་ཟེར་བ་དེ་དོགས་པ། དོགས་པ་ཡོད་མ་རེད་ལབ་པ་རེད། བོད་པའི་སྐད་ནང་ལོགས་ལ། འདྲེ་བྱུང་དོགས་མེད་ལབ་འོང་དུས། འདྲེ་ཡོང་བའི་གི་དོགས་པ་ཁོ་རང་ཡོད་མ་རེད་ཟེར་ཉི་མའི་གུང་ལ། ཨ་ལས་ཨ་ནི་ད་དུང་འདུག་གམ་ཟེར། ད་དུང་འདུག་ཡ་ལབ་ཀྱི་འདུག་ཨ་ལས་ཨེ་འདྲ་བྱུང་ཡ་ཁོ་རང་ཡོད་མ་རེད་ཟེར། ད་དུང་འདུག་ཡ་ལབ་ཀྱི་འདུག་ཟེར། ཡག་པོ་འདུག་ད་ཟེར་ལབ་དང་། དགའ་མོ་འདུག་དོ་ཟེར་ལབ་དང་། ཉི་མའི་གུང་ལ་འདྲེ་ག་བ་ཡོད་རེད། ཡག་པོ་འདུག་ད་ཟེར། ད་དུང་འདུག་གས་ཟེར་ལབ་སོང་ཟེར། ཨ་ནི་ད་དུང་ཡང་འདུག་ཟེར་བས་ས། ད་དུང་འདུག་ལབ་ཀྱི་འདུག་ཟེར། ཁོ་རང་ཚོ་ཁོ་རང་ཚོ་སྐད་ཆ་བཤད་བསྡད་འདུག་ལབ་ད། ཁྱི་ར་བ་རྒན་པ་ཕྱི་ནས་འོང་བ་རྣམས་ཀྱང་འཇིགས་འདུག་པ་དང་། ངས་འདྲེ་མིན། ཨ་ལས་ནི་ཁྱི་ར་བ་རྒན་པ་ཁ་ཤས་ནང་ལོགས་འཛུལ་ཟེར་རེད། ད་ག་འགྲོ། ཡ་གི་ཤེས་ཀྱི་འགྲོ་ཡིན་ཟེར་རེད། སྐྲག་འདུག་ཁོ་ཚོ་འཇིགས་འདུག་པས། འཇིགས་འདུག་པ་དང་སྐྲག་འདུག་ང་འདྲེ་མ་ཡིན་ཟེར་རེད། རི་འདི་ལ་ཨ་ནི་སྒོམ་པའི་སྒོམ་ཆེན་ཅིག་ཡིན། འཚོ་བ་མེད་པའི་ལུས་འདི་ལྟར་སོང་བ་ཡིན་ཅེས། ཨ་ལས་ད་ང་འཚོ་བ་ཟ་ཡ་དེ་བཏུང་ཡ་ཚོ་ཡག་པོ་ཡོད་མ་རེད། འདི་གས་ནི་གཟུགས་པོ་འདྲ་སྐྱོ་བོ་ཆགས་རེད། འོ་འདི་ལབ་པ་ར། བྱས་ཙང་ཞེད་སྣང་ཚ་བོ་འདྲ་ཆགས་རེད། འོ་འདི་ལབ་པ་ར། དེ་རེད་ད། ད་ལྟ་ཁྱོད་རང་ཁ་ལབ་ན་རའིཊ་རེད་ད། ཚིག་ཚ་པོ་མི་འདུག་ལོ་རྒྱུས་རྣམས་རྒྱས་པར་བཤད། ད་ཁོ་ལོ་རྒྱུས་ཚང་མ་ལན་ཡིན། བདེན་རྫུན་ལྟའོ་ཟེར། ཨ་ལས་ད་འདི་ཁྱི་ར་བ་མི་རྒན་པ་འདི་གིས་ཨ་ལས་ཁྱེད་རང་བདེན་པ་ལབ་ཡོད་རྫུན་མ་ལབ་ཡོད་འོ་དེ་ལྟའོ་ལབ་ནས་ནི་ཕུག་གི་ནང་ལོགས་ལ་འགྲོ་ཡིན་ཟེར་ར། ནི་བཟའ་བཏུང་མ་ཡིན་པ་གཞན་པ་གས་ཁུ་ཞིག་ཡོད་མ་རེད་བ། གོ་ཁ་ལ་མི་ལ་རས་པ་ཟ་ལ། ཨ་ནི་ཁོང་ཚོ་ཚང་མ་ཀུན་དད་པར་གྱུར་ཏེ་ཟེར། ཨ་ནི་ཁོང་ཚོ་ཚང་མ་དད་པ་ཞུ་སྐྱེས་རོ་ད། ཁོ་རང་འདི་ཀོ་རེད་ཤག་ལབ་ནི་སྒོམ་ཆེན་རང་རེད་ཤག་ལབ་ནི། ཤ་མང་པོ་དང་རྒྱ་ལག་གི་ཕྱེ་རྣམས་ཕུལ། ཨ་ལས་ད་ཁོང་ཚོ་གི་ཤ་དང་འདི་ཚོ་ཡོད་རོ། ཨ་ནི་ཁ་ལག་དང་ཨ་ནི་རྩམ་པ་དང་ཚོ་ཕུལ་རེད། རྩམ་པ་ལྷག་མ། རྩམ་པ་ལྷག་མ་ཚོ་ཕུལ་རེད། ཨ་ནི་དེ་འདྲ་རང་མཛད་པ་ངོ་མཚར་ཆེ། ཨ་ལས་ཨ་ནི་ཨེ་འདྲ་བྱས་ནས་ད་ཁོ་ར་བཞུགས་ད་ཡག་པོ་རེད་འགྲོ་ལབ་ར། ད་ངོ་མཚར་ཆེ་ལབ་ན། Amazing ལབ། ངེད་རྣམས་ཀྱིས་བསད་པའི་སེམས་ཅན་རྣམས་ཀྱི་ཡར་འདྲེན་མཛོད་ཟེར། ཨ་ལས་ང་ཚོ་གིས་ད་བསད་རྒྱུ་གི་སེམས་ཅན་དེ་ཚོ་ཨ་ནི་ཁྱེད་རང་ལ་ཡར་ཕུལ་གྱི་ཡོད་རེད། ཡར་འདྲེན་འགྲོ་ཟེར་ན་དེ་འདྲ་ལབ་མ་རེད། ཡར་འདྲེན་ལབ་ན་ཡར་ལ་འདུག་འདྲེན་པ་ལབ་མ་རེད། ང་ཚོ་ཊ་རན་སི་ཕོརམ་ལབ་རེད། ང་ཚོ་གི་བསད་བཞག་རྒྱུ་སེམས་ཅན་མང་པོ་ཅིག་ཡོད་རེད། དེ་ཚོ་transform into pure land ལབ་རེད། དེ་ན་ཡར་གཏོང་རོགས་གྱིས་ལབ་རེད། ཨེ་འདྲ་ལབ་གི་མ་རེད། ཊ་རན་སི་ཕོརམ་ལབ་གི་མ་རེད། ག་ལབ་གི་རེད། གའི་ཌི་ལབ་གི་རེད། ག་ལབ་གི་རེད། ང་ཚོ་གི་བླ་མ་དེ་ཚོ་གི་འཕོ་བ་སྤར་ན་འདྲེན་ལབ་འདུག་དེ་ལབ་གི་རེད། ནམ་རྒྱུན་ལབ་ཡོད་ད། འོ་སྔགས་པ་དང་བླ་མ་རྩ་ཆེན་པོ་ཡིན་ན་ཤ་ཟ་ན་ཨ་ནི་འདི་བྱེད་དགོས་རེད། སེམས་ཅན་འདི་ཨ་ནི། འདྲེན་གི་ཡོད་རེད། འདྲེན་ཟེར་དུས་ག་ལབ་འོང་ན་ད་གང་ལྟར་སངས་རྒྱས་ས་ལ་ཡར་གཏོང་རེད་ལབ་འོང་། ད་སངས་རྒྱས་ས་ལ་ཡར་གཏོང་བཞག་རེད་ལབ་འོང་། ད་དེ་དབྱིན་ཇི་སྐད་ལ་ག་ལབ་འོང་ན་ཊ་རན་སི་ཕོརམ་ལབ་དགོས་ན། ཊ་རན་སི་ཕོརམ་འགྲོ་ཡིན་ས་རེད་འོང་། དེ་ཡིན་གྱི་རེད། དེ་རྣམས་ཀྱི་སྡིག་སྦྱོང་མཛོད་ཅིག་ཟེར་ས། ང་ཚོ་ག་ཅིག་ད་སྡིག་པ་འདི་ཚོ་འདི་བྱེད་རོགས་ཞིག་ལབ་འོང་། པིའུ་རི་ཕའི་བྱེད་རོགས་ཞིག་ལབ་འོང་ར། དེ་རེད་དེ། ཨ་ནི་གུས་གུས་བྱས་ནས་སོང་། ཨ་ལས་ཨ་ནི་གུས་ཞབས་ཀྱི་ཐོག་ནས་ཁོང་ཚོ་ད་འགྲོ་ཡིན་ཟེར། དེར་ང་ཡང་མི་ཟས་ཟ་རྒྱུ་ཡོད་བསམ་དགའ་རུ་ཚོར་བ་བྱུང་སྟེ་ཟེར། དེ་ནས་ནི་མི་ལ་རས་པ་དགའ་ཡིན་ཟེར་རེད། ད་ང་ལ་ཟ་ཡ་ཡོད་རེད། མི་ཟས་ཟེར་བ་དེ་མི་ཡི་ཁ་ལག་རེད་བ། ད་ཤ་དེ་ཚོ་མི་ཡི་ཁ་ལག་རེད་བ། ཁོ་ཟབ་ཏོག་ཀྱོག་ཀྱོག་ཟ་དེ་མི་ཡི་ཁ་ལག་མ་རེད་བ། དེ་ལབ་པ་རེད། ཨ་ལས་མི་ཟས་ལབ་ན་མིའི་ཁ་ལག་དེ་ཚོ་ད་ཟ་ཡ་ཡོད་བསམ་ནས་ད་ཁོ་ཞུགས་དགའ་རེད། ཨ་ནི་ཤ་ཚོས་ཟོས་པས་ལུས་བདེ་བོ་ལེ་བ་དང་ཟེར། ཤ་ཚོས་ཟོས་པས་ལབ་ན་ད་ཁོ་ཤ་ཟ་ནི་ལབ་དགོས་རེད། ཤ་ཟས་ར། ཚུགས་ཟེར་བ་དེ་ཤ་བཙོས་ནས་ཚུགས་འདུག་ལབ་ར། ཤ་ཡག་པོ་ཚུགས་འདུག་ཤ་ཚོས་པ། ལགས་སོ་ལགས་སོ། ཤ་ཚོས་ལ། ཨ་ལས་ཤ་ཚོས་རྒྱུ་དེ་ཁོས་ཟས་ར། འདི་གི་ཁོ་ད་ལུས་མི་བདེ་བ་ཟེར། ལུས་བདེ་བོ་ལེ་བ་འགྲོ་སོང་། ལུས་བདེ་བདེ་འགྲོ། བདེ་ལྷོད་ལྷོད་རེ་ཆགས་སོང་། ཨ་ནི་ཁོ་རང་ཁམས་མེད་ད་དྭངས་སིང་བ་ཟེར་ལ། ད་ཁམས་འདི་ཚོས་ད་གཙང་མ་འགྲོ་ཆགས་སོང་ལབ་ར། ཁམས་ཟེར་དུས་ངས་ད་ཁམས་དྭངས་པོ་ཆགས་སོང་། ད་དེ་རིང་སྐྱིད་པོ་ཆགས་སོང་ལབ་མི་འདུག་ཨ་ནི་རིག་པ་ངར་ཆིལ་བྱུང་བས་དགེ་སྦྱོར་ཤས་ཆེ་གཏིང་སོང་སྟེ་ཟེར། ཨ་ལས་ད་རིག་པ་ད་འདི་ཆགས་སོང་ལབ་མ་རེད། དེ་མགྱོགས་རུ་འགྲོ་སོང་ལབ་མ་རེད། རིག་པ་ངར་ཟེར་དུས་ད་ཤབ་ཆགས་སོང་ལབ་རེད། ཤབ་ཆགས་སོང་ཟེར། ཨ་ ཨ་ནི་དགེ་སྦྱོར་ཤས་ཆེ་གཏིང་སོང་སྟེ་ལབ་ན་དགེ་སྦྱོར་ཨ་ནི་ཤ་རིང་པོ་ཤས་དང་ཤས་ལབ་ན། ཤས་ཆེན་པོ་ཟེར་ལབ་པར་ད་ནི་དེ། ཤས་ཟེར་བ་དེ་ཤུགས་ཟེར་བའི་སོགས་འདྲ་བོ་ཅིག་རེད་ད་དེ། ཤས་ཟེར་བ། དཀར་པོ་དེ་ས་དེ་ལ་ཤས་ཟེར་བ་དེ་ད་དེ་རེད་ང་ཚོ། པ་ཝར་འདྲ་བོ་ཅིག་སླེབས་རེད། མི་དེ་ལ་ཤས་ཆེན་པོ་འདུག་ཟེར་ལ་ཤུགས་ཆེན་པོ་འདུག་ཟེར་ཡག་འདྲ་བོ་དེ། ཨེ་ནར་ཇི་ད་དེ་འདྲ་ལབ་ཡོད་རེད། ཨེ་ནར་ཇི་ཁོག་རེད་ད་དེ། ཤས་ཟེར། ཨ་ལས་ད། ཨེ་ནར་ཇི་ཆེ་ལབ་ན་ཆེན་པོ། གཏིང་ལབ་ན་ཌིབ་གཏིང་ཟབ་པོ། གཏིང་སོང་ཟེར་དུས་ས་ལ་དེ་གཏིང་སོང་ཟེར་ཡག་ཨ་ནི་ཕའུན་ཌི་ཟེར་ཡག་ཅིག་འདུག་བོ་དེའི་སོགས་འདྲ་ལབ་རེད། ཁོ་བརྟན་པོ་ཆགས་སོང་ལབ། བེ་སིག་འདྲ་བོ། སྔར་དང་མི་འདྲ་བའི་དེ་སྟོང་གི་ཉམས་བཟང་པོ་སྐྱེས་བྱུང་ཟེར། ཨ་ལས་སྔས་མ་དང་མ་འདྲ་བའི་ད་ནི་བདེ་སྟོང་ལབ་ན་སྟོང་པ་ཉིད་ཀྱི་སྒོམ་ལབ་དགོས་མི་ལབ་ད་རེད་བདེ་སྟོང་། ཨོ་བདེ་བ་དང་སྟོང་པ་ཉིད་ཟེར་བ་དེ་དེ་བདེ་སྟོང་ཟེར་བ་དེ་འདྲ་ཞིག་རྒྱ་རེད། ད་དཔེ་ཆ་དེ་ཚོ་ནང་དེ་འདྲ་བ་ནི་ཉམས་བཟང་པོ་ལབ་ན་ད་ཁོ་ཉམས་ལེན་ཡག་པོ་བྱུང་སོང་། ཨོ་ད་རེད། གྲོང་ཡུལ་དུ་ལོངས་སྤྱོད་ལ་བྱུང་རྒྱལ་དུ་ཆོས་ད་དེ་ང་དེ་ཡག་པོ་གོ་སོང་མ། གྲོང་ཡུལ་ལབ་ན་ད་གི་དེ་ད་གཞིས་ཆགས་དེ་ལབ་དགོས་ར། ཡུལ་ལ་ནི་ལོངས་སྤྱོད་ལ་བྱུང་རྒྱལ་དུ་སྤྱོད་ཚེ་རྒྱ་ཕུལ་བས་ལབ་ན། ཨ་ལས་གྲོང་ཡུལ་ལ་ཕར་ཕུལ་ཡིན་ས་རེད་མི་ལ་རས་པ་གིས། རི་ཁྲོད་དུ་དཀའ་བ་སྤྱོད་ཚེ་ཟས་མཆོག་རེ་བསོད་ནམས་ཆེ་བར་འདུག་སྙམ་པ་ཤོག་ཟེར་བ། གྲོང་པའི་གི་ཡུལ་དུ་ལོངས་སྤྱོད་ཟེར་དུས་ཁ་ལག་རོ། ལོངས་སྤྱོད་ལ་བྱུང་རྒྱལ་དུ་ཟེར་དུས་ག་ཚོད་ཟེར་ལོངས་སྤྱོད་ཡ་ཡིན་ན་རང་ན་ལབ་ད་ཁོ། སྣང་མེད་བྱས་ནས་ལོངས་སྤྱོད་ཡ་སོགས་ང་ཚོ་འདི་བྱས་ནས་ག་ལབ་རེད། ཁ་ལག་དེ་ཚོ་ཁོ་ཅིག་ག་རེ་ཟེར་ན་ང་ཚོ་ཁ་ལག་འཕྲོ་བརླག་མང་པོ་ཞིག་གཏོང་འདུག་ག་ཚོད་ཟ་ཡ་རག་ན་ཟ། ཨ་ནི་ཅིག་བསམ་བློ་ཅིག་མ་གཏོགས་ཟ་འདུག་གྲོང་པའི་ནང་ལོགས་ལ་ཁ་ལག་ག་རེ་ཟ་ཟ་ཟ་ཡ་ཡོད་པ་དེ་ལས་རི་ཁྲོད་ལ་ཁ་ལག་ཏོག་ཙམ་ཟ་ཡ་རག་ན་དེ་རྦད་དེ་ཡག་འདུག་ཟེར་ཡ་འདྲ་བོ་ཅིག་རེད་ད། ཨ་ལས་རྒྱ་ཕུལ་བས་རི་ཁྲོད་དེ་ལ་ད་གྲོང་ཡུལ་དུ་ལོངས་སྤྱོད་ལ་བྱུང་རྒྱལ་ཟེར་དུས་ག་རེ་རྡོག་རྡོག་ཟ་ཡ་ཡོད་པ་སྤྱོད་པའི་གི་ཚེ་ཟེར་ལབ་རོ། སྤྱོད་པའི་གི་ཚེ་རྒྱ་འབུལ་བས་ཟེར། ཨ་ནི་དེ་འདྲའི་ཅིག་རྒྱ་སྟོང་འབུལ་མཁན་ཡོད་པ་ལས་རི་ཁྲོད་དུ་དཀའ་བ་སྤྱོད་པའི་གི་སྐབས་ཟན་ཟེར་དུས་ཁ་ལག་རོ། ཆུང་རེ་ཟེར་དུས་ཨེ་འདྲའི་ཁ་ལག་ལག་པ་གང་འདྲ་བོ་ཅིག་སྤྲད་པ་ཡིན་ན་དེ་བསོད་ནམས་ཆེ་ས་འདུག་བསམ་སོང་ཟེར། ད་མི་དེ་ཚོ་གི་མིང་ལ་ད་དེ་འདྲའི་རེད་བ། ང་ཚོ་ཆོས་བྱེད་པའི་སྐབས་ལ་དཀའ་ལས་བརྒྱབ་ནས་སྒོམ་བརྒྱབ་བསྡད་མཁན་དེ་ཚོ་ལ་ཆོས་ཀྱི་ང་ཚོ་གི་དེ་ཀྱི་ཡ་ཀྱི་ཕུལ་ཡག་འདྲ་བོ་ཅིག་ཡོད་པ་ཡིན་ན་དཀའ་ལས་སྤྲད་ཀྱི་བརྒྱབ་བསྡད་མཁན་དེ་ཚོ་ལ་ཕུལ་བ་ཡིན་ན། ཨ་ནི་ཆོས་ཆེན་པོ་ཡོང་རེད། བསོད་ནམས་ཆེན་པོ་ཡོང་རེད་ཟེར། ཨ་ནི་མི་ཁ་ཤས་རྒྱགས་པ་རེད། དཀའ་ངལ་ཡོད་མ་རེད། ཨ་ནི་ཀྱི་ད་ཁོ་བླ་མ་ཡིན་ན་རེད། སྤྲུལ་སྐུ་ཡིན་ན་རེད། ཁོ་རང་ཆེན་པོ་ཡིན་ན་ཡིན་མིན་ན་མིན་དཀའ་ངལ་སྐྱེ་མི་ཆོག་ཅེས་ལ་སྤྲད་པ་ཡིན་ན་ཞེ་པོ་ཞིག་བསོད་ནམས་ཀྱི་ཟ་ཡ་ཡོད་མ་རེད་ཟེར། ཕུལ་མཁན་ཁྱོད་རང་ཚོ། ཨ་ནི་མི་ལ་རས་པ་ལྟ་བུ་ཡིན་ན་ཡིད་བྲང་ཁོག་ལ་ཟ་ཡ་མ་རག་དེ་འདྲའི་སྒོམ་བརྒྱབ་བསྡད་དུས་དེ་འདྲའི་ཅིག་ལ་ཅིག་སྤྲད་བཞག་པ་ཡིན་ན་ཁྱོད་ཚོ་ལ་བསླབ་ཡ་ག་རེ་བྱ་དགོས་རེད་ཟེར་ན། མ་འོངས་པ་ལ་ཆོས་བྱེད་པའི་སྐབས་ལ་ལབ་དགོས་རེད་ཁྱོད་རང་ཚོ། ཨ་ནི་ཅིག་སོ་སོ་གི་ཕུལ་ཡག་འདྲ་བོ་ཅིག་ཡོད་པ་ཡིན་ན། ག་བ་ལ་ཕུལ་དགོས་འདུག་སོ་སོ་ཏན་ཏན་ཏིག་ཏིག་ལྟ་དགོས་རེད་ཟེར་བ། ཕར་ཕྱོགས་དེ་ལ་དགོས་མཁོ་ཅིག་མི་འདུག་ན། ད་ཅིག་ཞེ་པོ་ཞིག་བསོད་ནམས་ཆེ་འགྲོ་ཡ་ཟེར་གྱི་ཡོད་མ་རེད་ཟེར་བ། མི་ཁ་ཤས་ལ་དགོས་ཡ་ཅིག་ཡོད་མ་རེད། ཨ་ནི་ཅིག་དེ་ལ་ཕུལ་བ་ཡིན། ཁ་ཤས་ལ་དཀའ་ལས་ཡོད་ར། ཆོས་བྱེད་མཁན་ཁ་ཤས་ལ་དཔེ་ཟ་ཡ་བཏུང་ཡ་མ་རག་པ། དེ་འདྲའི་རིགས་ལ་སོགས་པ་སྒོར་མོ་10 20་དེ་འདྲའི་ཇ་གྲ་འགྲོ་བསྡད་མཁན་སྒོམ་རྒྱག་བསྡད་མཁན་དཔེ་མང་པོ་ཡོད་རེད། དེ་འདྲའི་ལ་ཅིག་སོ་སོ་གི་སྒོར་མོ་100 100་ས་ཅིག་དེ་འདྲའི་འདྲ་ཅིག་གཏོང་ཐུབ་པ་ཡིན་ན། སྒོར་མོ་50་སོགས་གཏོང་ཐུབ་ན་ཕན་ཐོགས་དཔེ་ཡོད་རེད། ཁོང་ཚོ་ལ་དཀའ་ངལ་ཡོད་རེད། དེ་ཆོས་རྣམ་དག་བྱེད་དུ་ད་གོ་ད་གོ་རེད། ང་ཚོ་ཀྱི་ཚོགས་པ་ཡིན་ན་རེད། བླ་མ་མིང་ཆེན་པོ་ཡིན་ན་རེད། དེ་ཚོ་ལ་ག་རེ་ཟེར་ན་ང་ཚོ་ཕུལ་ད་ཕུལ་རེད། ད་དགོས་ཡ་ཅིག་ཡོད་མ་རེད། ཁོ་རང་ཚོ་ལ་དགོས་ཡ་ཅིག་ཡོད་མ་རེད། འོ་འདི་ལབ་ཡོད་ད། ཕུལ་ན་ཕུལ་ཤེས་པ་དགོས་རེད་ལབ་རེད། ག་བ་ལ་དགོས་འདུག་ན་དེ་ལ་ཕུལ་གི་རེད་ལབ་རེད། བསོད་ནམས་ཆེ་བར་འདུག་སྙམ་པ་བྱུང་ཟེར་ར། ངས་ཤ་རྣམས་བསྲིངས་ནས་ཟོས་པས། མཐར་འབུ་གང་བྱུང་བ་ལ་འབུ་བསལ་ནས་ཤ་ཟ་སྙམ་པ་དང་ཟེར། ད་ངས་ཤ་འདི་ཚོ་ར་ད་བསྲིངས་ནས་ཟོས་པ་ད་ཀན་ཇུས་བྱས་ནས་ཟ་ཡིན་ཟེར། ཏིས་ཏིས་ཏིས། ད་རེད་ད་རེད་ད། ཟི་ཚག་ཟེར་ཡ་དེ་ཚིག་དེ་བེད་སྤྱོད་ཞེ་པོ་གཏོང་གི་རེད། ཟོ་ནོར་རིན་པོ་ཆེ་དེ་ཚིག་དེ་དཔེ་མང་པོ་བེད་སྤྱོད་གཏོང་རེད། ཟི་ཚག་ཟེར་ཡ་དེ། ཀན་ཇུས་བྱས་ནས་ཟ་ཡིན་ལབ་པ་རེད། ཀན་ཇུས་བྱས་ནས་ཟོས་ནས་ར་ཨ་ནི་མཐར་ཟེར་ད་ལ་སི་ཊི་དེ་ལ་ར། འབུ་གང་བྱུང་བ་ལ་ཟེར་ད་ག་རེ་བྱུང་རྒྱུ་དེ་ཚོ་ལ་འོ་ར་ཁ་ལག་དེ་ཚོ་ག་རེ། འབུ་འབུ་འབུ། དེ་ལ་བྱེ་བྲག་སྦྱར་འདུག་ཨོ་པ་ཤམ་རེ་འབུ་ཟ་འབུ། ཨ་ལས་འབུ་ལ་འོ་ར་ཨིན་སེག་ཊི། ཨོ། ཨིན་སེག་ཊི་གང་ཤ་ཟ་ད་ཤ་ཡུན་རིང་པོ་བྱས་ན་དེ་ཧྥེ་རེ་ཇི་ནས་ཡོད་མ་རེད། འབུ་རྒྱག་རོགས་དེ། འབུ་རྒྱག་ཤ་འབུ་གང་བྱུང་བ་ལ། འབུ་བསལ་ནས་ཤ་ཟ་སྙམ་པ་དང་ཨ་མ་འབུ་དེ་ཚོ་ཚང་མ་ཕར་གཙང་མ་བཟོས་ནས་ཟ་ཤ་ཟ་འོ་བསམ་ཟེར། ཨོ་དེ་རེད། ཨིའུ། བསམ་པ་དང་། ང་རང་ལ་བསོད་ནམས་དང་དབང་རེ་མེད་པ་ཡིན་ཟེར། ཨ་ལས་ད་འབུ་འཁོར་འདུག་ན་གང་ཅི་ད་ཁོ་ར་ཤ་འདི་ཟ་ཡ་འདི་ཁོ་བསོད་ནམས་བསགས་ཡོད་མ་རེད། འོ་འདི་ལ་ཁོ་ར། མ་རེད་མ་རེད། ང་རང་ལ་ཟེར་ལབ་ར། ད་འབུ་རྒྱབ་ཚར་ཤག་ད་ང་རང་ལ་ཟ་ཡག་གི་བསོད་ནམས་ཡོད་ས་མ་རེད། ང་ལ་ཟ་ཡག་གི་དབང་ཆ་ཡོད་ས་མ་རེད་དྲན་སོང་ཨི་མི་ཌི་ཡེ་ཊི་ལི། ཡ་ཡ། ཡོད་ག་ས་ད་ཁོ་རང་འབུ་ཡི་ཟ་ཡ་ཡིན་ཙང་ཁོ་རང་ལ་ད་མི་ལ་རས་པ་ཁོ་རང་ཤ་འདི་ཟ་ཡ་བསོད་ནམས་བསགས་ཡོད་མ་རེད་བ། ཨོ་དེ། འབུ་ཡི་ཟས་སྐལ་འཕྲོག་པའི་ཟ་མ་བཟང་པོའི་དགོས་པ་མེད་ས། འབུ་ཡི་ཟ་སྐལ་ལབ་ན་འབུ་ག་ཅིག་གི་ཟ་ཡ་གི་ཁ་ལག་འདི་ལབ་དགོས་རེད། ཨོ་དེ་རེད། འབུ་དེ་ཚོ་ཕར་བཟའ་ནས་མེད་པ་བཟོས་ནས་ཟ་བ་ཡིན་ན་དེ་འབུ་ཡི་ཁ་ལག་འདྲ་བོ་ཅིག་རེད་བ། ད་འབུའི་ཁ་ལག་འཕྲོག་པའི་གི་སོང་ནས་ཆགས་འགྲོ་གི་འདུག་ད་དེ་ང་ལ་དགོས་པ་ཟེར་གི་མི་འདུག་ཟ་མ་བཟང་པོ་ཟ་མ་བཟང་པོ་ག་ཅི་ལབ་དགོས་རེད། ད་ཟ་མ་བཟང་པོ་གི་མ་ར་འབུ་ཁ་ལག་འཕྲོག་ན། ཟ་མ་བཟང་པོ་དེ་རོ། འབུའི་ཟས་སྐལ་འཕྲོག་པའི་ཟ་མ་བཟང་པོ་དགོས་པ་མེད། ཟ་མ་བཟང་པོ་ཡིན་དེ་ཁོ་ལ་ཟབ་ཏོག་མ་གཏོགས་ཟ་ཡ་མེད་པ་ཤ་དེ་ཟ་མ་བཟང་པོ་རེད་བ། ཨོ་ཁེ། ཟ་མ་བཟང་པོ་དེ་ར་ད་ང་ལ་དགོས་པ་གང་མི་འདུག་ཟེར། འབུ་ག་ཅིག་ཁ་ལག་འཕྲོག་ནས་ང་འདི་ཁ་ལག་འདི་ཟ་དགོས་པ་མི་འདུག་སྙམ། ཤ་འབུ་རང་ཟར་བཅུག་ནས་ཨ་ལས་ད་འབུ་ཤ་ལ་འཁོར་གྱི་འབུ་འདི་ཁོ་རང་ཁྱེད་རང་རང་ད་སྤྲད་པ་བྱིས་ལ་ཡིན་ཟེར་ར་ཁྱེད་རང་ཟ། ཨ་ནི་ང་རང་གིས་ཟ་ཡི་དཀའ་ཐུབ། དཀའ་ཐུབ་དཀའ་བྱས་ཨ་ལས་ད་ཁོ་རང་ཟབ་ཏུ་རང་ཟ་ཡ་ག་ཅིག་དེ་ཐག་བཅད་ཟེར། ད་རེད།